ཡ། རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ཁ་ཉིན་འདི་བདུན་ཕྲག་སྔོན་མ་ནང་སྐད་ཆ་དེ་བཤད་རེད། ད་དེ་འདྲའི་གི་ཅིག་གཙང་མ་གཙང་མ་དུ་ཡོང་མི་འདུག་ར། དེ་རིང་ཡང་སྐད་ཆ་དེ་བཤད་དགོས་བསམ་སོང་ད། ད་ག་རེ་བཤད་དགོས་རེད་ཟེར་དུས་ཙམ་པ། ད་ཁ་སང་དེ་རེད། དོན་དག་གསུམ་བཞི་ཟིག་གི་ཐོག་ཅིག་བཤད་བཞག་དགོས་བསམ་སོང་ར། ད་ག་རེ་ཡིན་ན་མིན་ན། ད་ཅིག་བཤད་པའི་སྐབས་ལ་དེ་བཤད་བཞག་ན་མཚམས་མཚམས་མ་རང་དྲག་སོང་ན་ཡག་པོ་ར་མི་འདུག་ར། ད་དུམ་བུ་དུམ་བུ་ལས་བཤད་དགོས་བསམ་ན་ཡང་མང་དྲག་ཉེན་འདྲ་བོ། དེ་འདྲ་ཅིག་ཆགས་འགྲོ་གི་འདུག་དང་པོ་དེ་ད་སྤྱི་འཐུས་ཚོགས་གཙོ་ལ་འབོད་སྐུལ་ཞུ་དགོས་ཡ་གཅིག་ལ། ད་ཁ་སང་བཤད་པ་ནང་བཞིན་ཐད་གཏོང་མི་དགོས་པ་བཟོ་ཡ་དེ་གཅིག་རེད། གཉིས་པ་དེ་སྤྱི་འཐུས་ཕྱོགས་བསྐྱོད་ལ་འགྲོ་ཡ་དེ་ཁྱོན་ནས་ཡག་པོ་མི་འདུག་སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ལ་འགྲོ་ཡ་དེ་ང་ཚོ་དཔལ་འབྱོར་གྱི་འགྲོ་སོང་རེད་བ། ཁ་སང་སྔོན་མ། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་རི། ད་རོགས་དངུལ་ས་ཡ་བདུན་དང་ཕྱེད་ཀ་རག་ཡོད་རེད། སྤེན་པ་ཚེ་རིང་གིས་དངུལ་རྩ་ཡ་མང་ཐེ་མང་ཐག་ཆོད་ནས་རྦད་དེ་ཚད་ལས་བརྒལ་བ་ཅིག་བཙལ་བཞག་ར། ས་ཡ་14་ཙམ་བཙལ་བཞག་ར་བ། ད་དེ་དམིགས་ས་ད་མང་པོ་ཟིག་དམིགས་རེད་ཡང་ད་ཉི་བསོད་བདེ་མེད་ན། ཨ་ནི་ག་རེ། ཁྱོག་ཁ་ལ་རག་པ་དེ་ལྕེ་ལེ་གི་འབུད་རྒྱག་བཏང་ཟེར་ཡ་ཅིག་བ། ཁ་བར་ལག་བར་ནས་ཤོར་ཡ་ཅིག་བ་རེད་བ། ཨ་ནི་ཌོ་ནལ་ཁྲམ་ཕེ་ཁྱེར་སོང་ནས་བཅད་བཞག་རེད་བ། ད་ས་ཡ་བདུན་བཅད་དང་ས་ཡ་བདུན་རག་སོང་བ་རེད་བ། ས་ཡ་བདུན་རག་པ་དེ་པེ་ཤ་ལ་བརྩི་གི་མི་འདུག་ས་ཡ་བདུན་རག་པ་དེ་རག་པ་ལ་བརྩི་གི་མི་འདུག་ད་ལྟ་བར་དུ་ས་ཡ་བདུན་རག་སོང་བ་དེ་ཡོད་མ་རེད་ཟེར་གི་ལོ་གཅིག་གི་རོགས་དངུལ་གི་ནང་ང་། ད་འོ་དེ་དུས་ཙམ་པ་ག་རེ་གསུང་དགོས་རེད་ཟེར་ན། མཁན་པོ་བསོད་ནམས་བསྟན་འཕེལ་གིས་གཞིས་ཆགས་ཁག་ལ་འགྲོ་སོང་གཏང་དགོས་ཡ་དེ་ཉུང་རུ་བཏང་ནས་ཆབ་སྲིད་ལ་འགྲོ་སོང་མང་རུ་གཏང་དགོས་གི་ཟེར། ད་སྐད་ཆ་དེ་ག་རེ་རེད། ག་རེ་རེད་བསམ་གི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དང་པོ་ནས་ཡོང་དུས་རྒྱ་གར་གྱི་སློབ་གྲྭ་རིགས་མ་གཏོགས་གཞིས་ཆགས་ཟུར་དུ་བཙུགས། ནེ་རུ་དང་དེ་ཚོ་བཤུས་ནས་རེད་བ། ལོགས་ཀ་བཙུགས་དགོས་ཡ་དེ་ག་རེ་བྱས་བཙུགས་རེད། དེ་ག་རེ་བྱས་བཙུགས་རེད། དེ་གི་དགེ་བ་ཤིང་གོ་རེད་ཤིང་གོ་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་འཐབ་རྩོད་འདི་ཇི་སྲིད་མ་སེལ་བར་དུ། འོ་མ་སེལ་བ་དེ་སྲིད་དུ། ཨ་ནི་ང་ཚོ་འདི་ལ་འཐབ་རྩོད་བྱས་ནས་གི་མི་རིགས་རྒྱུན་བསྲིང་དགོས་ཀྱི་འདུག་ཟེར་ནས། ཨ་ནི་གཞིས་ཆགས་ལོགས་ཀ་ཚོའི་དགོན་སྡེ་ཁག་དེ་དགོན་སྡེ་དང་གྲོང་སྡེ་གཉིས་ར་པའི་ཐག་རིང་དྲགས་ན་ཡ་འགྲིག་གི་མི་འདུག་ཟེར། རེད་བ། འདི་གར་ཆེན་འདྲ། སྦོག་ས་གི་བླ་རྒན་དེ་གི་སི་གོ་ལ་སྦོག་ས་ནས་བཞག་བཞག་ན་འགྲིག་གི་མི་འདུག་ཟེར། ཚུར་ཨ་ནི་ཐག་ཉེ་དྲང་དགོས་དེ་ར་དགོན་གྲོང་ཡ་མ་བྲལ་བ། དགོན་གྲོང་གཉིས་ཐག་ཉེ་བོ་ཆགས་ཡ། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་ཡག་པོ་ཐུབ་པ། གང་ཅི་མང་ཅི་བོད་ཀྱི་བདེན་མཐའ་འདི་མ་སོས་བར་དུ་བསྡད་དགོས་ཡ། ད་ད་ལྟ་གི་མི་རབས་དེའི་གི་ནང་ནས། ད་གཞིས་ཆགས་རང་ནས་སྐྱེས་ཤིང་འཚར་ལོངས་བྱུང་བའི་ཡོང་བའི། ད་སྲིད་སྐྱོང་སྤེན་པ་ཚེ་རིང་རེད། ད་བཀའ་བློན་རྣམ་པ་ཚོ་ནང་གི་གཅིག་མ་གཏོགས་ཚང་མ་གཉིས་རེད་བ། ད་གཉིས་མ་གཏོགས་གསུམ་དེ་འདི་རེད་བ། གཞིས་ཆགས་ཁག་ནས་སྐྱེས་ཤིང་འཚར་ལོངས་བྱུང་བའི། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ཆགས་བཙུགས་པའི་ཐོན་འབྲས་རེད་བ། དེ་རེད། ད་ད་ག་ནང་བཞིན་བོད་ནས་སླེབས་རྒྱུ་རྣམ་པ་གཉིས་ཡ་ར་ད་ག་རང་རེད་བ། གཞིས་ཆགས་ཟེར་ར་འདི་འདྲ་ཟིག་ཡོད་པ་ལ་བརྟེན་ནས་ཡོང་རེད་མ་གཏོགས། འདི་འདྲ་ཟིག་མེད་པ་ཡིན་ན་ཡོང་ཡག་བསམ་བློ་འཁོར་ཡ་ཡོད་མ་རེད་བ། འདི་ཅི་རེད། ད་གཞིས་ཆགས་ཟེར་ཡ་དེ་ང་ཚོ་གི་བོད་པ་སྲ་བརྟན་བྱེད་ཡ་དེ་པའི་འཐབ་རྩོད་རྒྱུན་རིང་པོ། ད་འཐབ་རྩོད་ལོ་ལྔ་དྲུག་ཟིག་གི་ནང་ལོ་10་ཐམ་པ་15་གི་ནང་སངས་གི་ཡོད་རེད། ཡང་ན་ལོ་20་གི་ནང་དེ་འགྲིག་འགྲོ་གི་རེད་ཟེར་ཡ་གི་ཐག་གཅོད་བྱེད་ཐུབ་མཁན་ཅིག་ཡོད་ན་དེའི་ཚོད་ཀྱི་བྱས་ན་དེ་རེད། དེ་མིན་ན་ཇི་སྲིད་གནས་གནས་བར་དུ་ང་ཚོ་གནས་དགོས་རེད་བ། དེ་ཡིན་དུས་ཙམ་པ་ད་འདི་ཕུགས་རྒྱང་རིང་པོ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དམིགས་བསལ་གི་གཞིས་ཆགས་བཙུགས། དེ་ལ་སློབ་གྲྭ་བཙུགས། དགོན་སྡེ་བཙུགས། དེ་བྱས་བཞག་རྒྱུ་དེ། ཨ་ནི་འགྲོ་སོང་བཏང་ན་འགྲིག་གི་མི་འདུག་དེ་གཏོར་དགོས་ཀྱི་ཡོད་རེད་བ། ད་དེ་ང་ཚོ་མ་འོངས་པའི་བོད་ཀྱི་འཐབ་རྩོད་བྱེད་ཡག་གི་སོན་རྩ་ཡར་སྐྱེད་སྲིང་བྱེད་ཡག་གི་ཁོ་ཤིང་ཀ་འདྲ་བོ་རེད་བ། དེ་རྩ་རྫོགས་བྱེད་ཀྱི་འདུག་ཟེར་དགོས་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་དགོངས་གཞི་ལ་རྡོག་རྫིས་བཏང་གི་ཡོད་རེད། རྒྱབ་འགལ་བྱེད་ཀྱི་ཡོད་རེད། དེ་གཅིག་རེད། དེ་ཡིན་དུས་ཙམ་པ་ད་དངོས་གནས་གི་ང་ཚོ་ད་དཔལ་འབྱོར་ཟེར་ཡ་དེ་ལྷུང་བསྡད་ན་ཡག་པོ་གར་ས་མ་ལྷུང་ད་རང་ལྷུང་ད་དེ་འདྲས་ཅིག་ཞེ་པོ་ཅིག་བྱས། མ་འོངས་པ་ན་ད་འདི་སྤྱི་འཐུས་རྣམ་པ་ཚོ་བྱེད་སྟངས་དེ་ན་མ་འོངས་པ་ན་སྲིད་སྐྱོང་ཟིག་སླེབས་ཡོང་དུས་ཙམ་པ་ཁོ་ཚོ་འཁྱམ་འཁྱམ་མ་འགྲོ་ཡ་གི་པེ་ཤ་མ་རག་པ་བརྟེན་ནས་རྙོག་དྲ་བཤད་བསྡད་ཡ་གི་ཉེན་ཁ་འདུག་ད་ང་ཚོ་རོགས་དངུལ་སློང་རྒྱུ་དེ་ད་ག་རེ་ཟེར་དགོས་རེད། ང་ཚོ་ཁྲིམས་སྒྲིག་གཏོར་མཁན། དམངས་གཙོ་གཏོར་རྒོལ་བྱེད་མཁན་འདི་གས་འཁྱམ་འཁྱམ་མ་འགྲོ་ཡ་དང་། འདི་ཚོ་འཁྱམ་འཁྱམ་མ་འགྲོ་ཡ་གཅིག་པོ་མ་རེད། འདི་འོས་བསྡུ་གི་བརྒྱུད་རིམ་ནང་ལས་ཀ་སྡུག་ཅག་བྱས་ཡོད་རེད། ད་དེ་མ་འོག་ནས་ཡོང་གི་རེད་ར། འོག་ནས་བཤད་དགོས། འདུག་སེ་བྱས་ཡོང་དུས་ད་འདི་ང་ཚོ་དཔལ་འབྱོར་གྱི་གྱོང་གུད། སྤྱི་ཚོགས་མཐུན་སྒྲིལ་གྱི་གྱོང་གུད། ཨ་ནི་ད་ག་སེ་མི་གི་ཆུ་ཚོད་འཕྲོ་བརླག་གང་ཟེར་ན་མི་གི་ཆུ་ཚོད་འཕྲོ་བརླག་ཁོ་འགྲོ་ཉིན་ཁོ་རང་ཚོ་ད་འཁྱམ་འཁྱམ་རེད། སྤྱི་འཐུས་ཁོ་རང་ཚོ་ད་འཕྲོ་བརླག་ཡོད་མ་རེད། ཟླ་བ་ཕུན་སྐྱིད་ཀྱིས་གསུངས་ཡོད་རེད། ལས་ཀ་ཡོད་མ་རེད། ཁ་ནས་བཤད་བསྡད་དགོས་རེད། དེ་གི་ང་སྤྱི་འཐུས་དེ་ཡིན་ཟེར་དགོས་ལ། འོ་དེའི་ནང་བཞིན་ཁོ་ཚོ་ལས་ཀ་ཡོད་མ་རེད། ཁོ་ཚོ་འཁྱམ་བསྡད་ཡ་དེ་ཁོ་ཚོ་ཁེ་བཟང་རེད། ཡིན་པ་ཡིན་ན་ཡང་། དེ་ལ་སླེབས་ཡོང་དུས་ས་གནས་ས་ཐོག་ལ་སླེབས་ཡོང་དུས། ཨ་ནི་གྲ་སྒྲིག་བྱེད་དགོས་རེད་བ། ཟླ་ཉིན་ག་རེ་དོན་གཅོད་ཅིག་སུ་གི་ཕེབས་མི་འདུག་ཟེར། དོན་གཅོད་ལས་ཀ་ག་ན་ཅིག་རྒྱལ་ཁབ་གཞན་པ་གི་མི་རིགས་དེ་འདྲ་ལ་འགོ་ཁྲིད་དེ་འདྲ་ལ་ཐུག་དགོས་གི་ཡོད་རེད། དེ་གི་སྐབས་སུ་ཁེལ་ཡོང་དུས་ཙམ་པ་ཡང་དེ་འདྲའི་རྙོག་དྲ་བཤད་གི་ཡོད་ལ། སྔོན་མ་དེ་ག་ཡང་སྐུ་ངོ་སྤེན་པ་ཚེ་རིང་ཨ་རིའི་དོན་གཅོད་ཡིན་དུས་ཙམ་པ་ནི་ནིའུ་ཡོག་གི་ཚོགས་འདུ་གལ་ཆེན་པོ་དེ་ཚོགས་ཡོང་དགོས་རེད། དེ་འགྲོ་གི་ཡོད་དུས་ཙམ་པ་ནི་སྲིད་སྐྱོང་བློ་བཟང་སེང་གེ་རྗེས་ལ་ནི་ལས་བྱེད་གཞན་པ་དང་མཉམ་པོ་ཡོང་རྒྱུ་ཅིག་ཁོ་གྲ་སྒྲིག་བྱེད་ཡག་ཆེད་དུ་སྔོན་ནས་ཐོན་ཡོང་རྒྱུ་དེ་ཚོ་ལ་སྐྱོན་རྒྱབ་ཡོད་བ། སྲིད་སྐྱོང་མཉམ་པོ་མ་ཡོང་རེད་ཟེར། འོ་འདི་འདྲའི། འོ་འདི་འདྲའི་དེའི་ནང་བཞིན་གྱི་ཁོ་ཚོ་ཡོང་ན་དོན་གཅོད་དེ་གི་ཕེབས་བསུ་དེ་བྱེད་དགོས་ཀྱི་འདུག་ཨ། དེ་ཨ་ནི་ས་གནས་ཀྱི་བོད་རིགས་མཐུན་ཚོགས་དེ་གའི་གི་འགྲོ་གྲོན་དང་སྐོར་དེ་གའི་གི་ཕ་གི་བྱེད་དགོས་ར། དེ་ཡིན་ཙམ་པ་མི་རྒྱུ་གཉིས་ཀ་དུས་ཚོད་འཕྲོ་བརླག་རེད། སྤྱི་འཐུས་ཕྱོགས་བསྐྱོད་དེ་དེ་བཀག་རོགས་བྱེད། དེ་ཕན་པ་ལས་གནོད་ཆེ་གི་འདུག་དེ་གློ་བའི་སྨན་གི་འགྲོ་ནི་མ་གོ་མཆིན་པའི་དུག་གི་ལོག་འགྲོ་གི་འདུག་འོ་དེ་བཀག་དགོས་ཀྱི་འདུག་དེ་རེད། ད་དེ་ཁྱེད་རང་གཅིག་པོ་ཡང་གཅིག་ཧ་གི་མི་སྲིད་པ་རེད། ད་ཁྱེད་རང་རང་གི་ལག་པ་ཡོད་ནི་ལས་ཀ་གཅིག་ངས་ཁྱོད་ཞུ་གི་ཡིན། འདི་ངེས་པར་དུ་བྱེད་རོགས་གྱིས། འདི་ངའི་ཀླད་པ་གསར་བ་མ་རེད། འདི་དབུས་གཙང་གི་སྤྱི་འཐུས་དེང་རབས་ཀྱི་སློབ་སྦྱོང་ཅན་གྱི་རྣམ་དཔྱོད་ཅན་གྱི་བློ་བཟང་རྒྱ་མཚོ་སི་ཐ་ཟེར་ཡ་དེ་གི་དོན་ཡོད་རེད། རེ་བ་བཤད་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་ག་རེ་བྱས་ནས་ཚོགས་འདུ་ཚོགས་ག་རེ་གི་ཐོག་གྲོས་བསྡུར་བྱེད་དགོས་ཀྱི་འདུག་ག་རེ་གྲོས་བསྡུར་དེ་བྱས་ནས་འོ་དེ་ག་རེ་གི་ཐོག་གྲོས་བསྡུར་བྱེད་དགོས་ཀྱི་འདུག་དེ་ཕྱོགས་བཞུགས་སྤྱི་འཐུས་ཚང་མ་གིས་ཤེས་དགོས་ཀྱི་འདུག་དེང་སང་བརྡ་འཕྲིན་གྱི་ཐོག་ནས་ཚོགས་ཆུང་བཟོ་བ་ཡ་ཚོགས་པ་བཟོ་བ་ཡོད་རེད། དེ་མིན་ན་སོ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 ་གློག་འཕྲིན་ཡོད་རེད། ཐད་ཀར་ཐད་ཀར་དེ་རིང་གྲོས་གཞི་ག་རེ་ཡིན་ན་དེ་ཚང་མ་སྤྱི་འཐུས་ངོ་ཡོད་ཚང་མ་ལ་གློག་འཕྲིན་བརྒྱུད་ལས་བཏང་དགོས་རེད། ཨི་མེལ་ཟེར་ཡ་ཅིག་འདུག་བ། འོ་དེ་བརྒྱུད་ལས་ངེས་པར་དུ་བཏང་དགོས་རེད། ཁ་ཤས་ཀྱིས་ཨི་མེལ་བཏང་བཏང་ལས་ཨི་མེལ་གྱི་ལས་ཀ་མེད་རྒྱུ་འདྲ་བོ་འདུག་བ། ང་ཚོའི་ངོས་ནས་ཨི་མེལ་ཐོག་གི་འབྲེལ་བ་བྱས་ན། འབྱོར་སོང་ཟེར་ཡ་ཡོད་མ་རེད། མེད་དུས་ཙམ་པ་ཁོས་ཨི་མེལ་དེ་ལས་ཀ་བྱེད་དགོས་མེད་དེ་ར་ཚོགས་གཙོ་གིས་ཤེས་དགོས་ཀྱི་འདུག་ཨི་མེལ་ཐོག་ནས་ཚང་མ་ལོ། དེ་རིང་རྒྱུན་ལས་ཀྱི་ནང་ནས་ཐག་གཅོད་ཅིག་བྱེད་དགོས་ན་ཐག་གཅོད་ག་རེ་གི་ཐོག་བྱེད་ཀྱི་ཡོད། དེ་གི་བརྗོད་གཞི་འདི་ཡིན། འདི་དེ་ཐག་གཅོད་བྱེད་ཀྱི་ཡིན། སང་ཉིན་ཐག་གཅོད་བྱས་ཚར་དུས་སྤྱི་མོས་ཡིན་ན་མང་མོས་ཡིན་ན་ཐག་གཅོད་བྱས་པའི་རེད་ཟེར། འདི་ཡིན་ཟེར། གྲུབ་འབྲས་འདི་ཡིན་ཟེར། ཕྱོགས་བཞུགས་སྤྱི་འཐུས་ཚང་མ་ཧ་གོ་དགོས་ཡ། སྤྱི་འཐུས་རྒྱུན་ལས་ག་རེ་བྱེད་དགོས་མེད་མང་མང་མི་མང་ག་ཡི་ག་རེ་སྤྱི་འཐུས་རྣམ་པ་ཚོ་ཤེས་དགོས་པ་མ་རེད་བ། འོ་དེ་འདྲ་བྱས་བསྡད་ན་འགྲིག་གི་མི་འདུག་འདི་ཁྱེད་རང་ཚོགས་གཙོ་རང་གི་ཕྱག་ལ་ཡོད་རེད། ཨ་ནི་དེ་རེད། ད་མ་འོངས་པ་ན་ཚོགས་གཙོ་རེ་གསར་བ་ཟིག་སླེབས་ཡག་གི་ནི་རེ་བ་ར་སྨོན་ལམ་ར་རྒྱག་གི་ཡོད། དེ་ཡོང་དུས་ཙམ་པ་ནི་ཡག་པོ་ཅིག་བྱེད་རོགས་གྱིས་ཟེར་འོ་དུ་ཞུ་གི་ཡོད། ད་གཉིས་པ་དེ་ད་སྤྱི་འཐུས་རྣམ་པ་ཚོ་རེད། ད་ལོ་གི་སྤྱི་འཐུས་རྣམ་པ་ལྷག་པར་དུ་སྤྱི་འཐུས་གསར་བ་རྣམ་པ་ཚོ། ད་ཨེ་ལུགས་ཤེས་དགོས་མ་རེད། ང་ཚོ་སྤྱི་འཐུས་རྣམ་པ་ཚོ་གི་ད་མང་ཚོགས་གི་མགོ་ག་འདྲས་ཁྲིད་གི་སོ་སོ་སོང་སོ་སོ་ཨེ་ལུགས་མ་ཤེས་ཨེ་ཤོག་རྩིས་མེད་ཆགས་སོང་བ། ད་མི་མང་གི་མགོ་ཁྲིད་དགོས་རེད་ཟེར་དགོས་རེད། ད་ངོ་ཚ་ཡ་མ་རེད་བས། ད་དུང་བོད་དོན་ཞུ་གཏུག་ཚོ་ཕྱོགས་སྐྱོད་ལ་སོང་རྒྱལ་ཁབ་གཞན་པ་གི་མི་སྣ་ཐུག་ཙམ་པ་ཨ་ལས་འདི། Tibetan Exile ནང་ན་ནི་ག་རེ། པར་ལི་མེན་ཊི་གི་ནང་ལོགས་ལ་ཨེ་ཤོག་ལུགས་མི་ཤེས་ནི་ཁ་ཤས་ཟིག་ཡོད་ཨ། དེ་ཚོའི་གྲས་དེ་རེད་བས་བྱས་ན་ང་ཚོ་ག་རེ་བྱེད་དགོས། དོན་གཅོད་གི་ག་རེ་འགྲེལ་བཤད་དགོས་རེད། ཁྱེད་ཚོ་སྣེ་ལེན་བྱེད་མཁན་རིགས་ཀྱིས་ག་རེ་ངོ་སྤྲོད་བྱེད་དགོས་རེད། དེ་ཁོ་མ་རེད་ཟེར་དགོས་རེད། འོ་ན་སུ་རེད་ལབ་ན་གང་ཤེས་དེ་ནས་འཇོག་ཡ་རེད་བས། ཨེ་ཤོག་ལུགས་མི་ཉན་ནི་སྤྱི་འཐུས་དེ་འདྲས་རེད་ད། དེ་འདྲས་ཡོད་རེད་ད་ང་ཚོ་སྤྱི་འཐུས་ནང་ལ། དེ་འདི་ད་ང་ཚོ་ཨེ་ཤོག་ལུགས་མི་ཤེས་ནི་གི་སྤྱི་འཐུས་དེ་གས་གཙང་མ་བཟོ་དགོས་རེད། ཁོ་ཨེ་ཤོག་ལུགས་མ་ཤེས་ན་བཞག་བཞག་ཡོད་མ་རེད། ཨེ་ཤོག་ལུགས་མི་ཤེས་ནི་བདམས་མ་བདམས་ཡོད་མ་རེད་ད། བཞག་མ་བཞག་ར་ཡོད་མ་རེད་ད། དངོས་གནས་བྱས་ན་མ་ཕུད་དགོས་རེད་ད་ད་ནི། ད་དེ་འདི་ཙམ་པ། ད་ཨེ་ཤོག་ལུགས་མི་ཤེས་ནི་དེ་གས་ཧ་གོ་ཡ་གི་ཐབས་དང་སོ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 ་གི་རྒྱབ་སྐྱོར་བྱེད་ས་གི་སྤྱི་འཐུས་རྣམ་པ་ཚོ་བྱེད་དགོས་རེད། ཁྱེད་ག་རེ་བྱས་ཡོད། སོ་སོ་སྐད་འགན་རྐང་བཙུགས་ནས་པས། ད་ལོ་འོས་བསྡུ་གི་ནང་ལ་པས་ཤུགས་བརྒྱབ་ནས་རྒྱབ་སྐྱོར་བྱེད་མཁན་གྱི་རིགས་ཅིག་ཡོད་རེད། ད་ག་ནང་བཞིན་སོ་སོ་འབྲེལ་ཡོད་ཀྱི་མི་གི་བ་གི་རྒྱབ་སྐྱོར་བྱེད་རོགས་བྱས་ནས་ག་ས་ག་བ་ལ་ཧར་སར་བཏང་ཡོང་མཁན་ཅིག་ཡོད་རེད། མི་དེ་གས་ལ་འགན་འཁུར་དགོས་རེད་ད། ཁྱེད་རང་ཚོ་གི་ཤུགས་བརྒྱབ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 ་ནས་སྤྱི་འཐུས་དེ་ཡར་ལངས་བཞག་རེད། ཨ་ནི་ད་སྤྱི་འཐུས་གི་བུ་སྤྱོད་དེ་འདྲའི་ལོག་ཡོང་དུས་ཙམ་པ། གོ་མེད་ཀྱག་མེད་བྱས་བསྡད་ན་ཨ་ནི་ཨེ་མ་ལུགས་ནི་དེ་གས་སྙིང་མ་རྗེ་རོ། དེ་གས་གི་ཞེ་བོ་ཅིག་བྱས་རེད། བྱས་ཡོང་དུས་ཙམ་པ་ཨ་ནི་ད། དེ་གས་མ་ཐུབ་གཞན་པ་ཅིག་སྤྲད་ཡོད་རེད་བ། ཁྱོད་ལ་སྤྲད་པའི་སྤྲད་སྐོར་ཅིག་ཆོད་དགོས་གི་ཡོད་རེད་བ། དེ་ཡིན་ཙམ་པ་ཨེ་ཤོག་མ་ལུགས་ནི་ང་དོགས་པ་ཁ་ཤས་ཅིག་ཡོད། ང་བྱང་ཨ་རིའི་སྤྱི་འཐུས་ནང་གི་ང་སྒོ་དྲུག་སྐལ་བཟང་ལ། སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་ང་དོགས་པ་ཡོད། སྤྱིར་བཏང་གི་མི་ཨར་ཚ་བོ་རེད། སྤྱིར་བཏང་གི་ང་ལྟ་བུ་ཡིན་ན་ངས་ག་རེ་བསམ་དགོས་ཟེར་ན། སྒོ་དྲུག་སྐལ་བཟང་ཕུན་ཚོགས་ལས་ག་རེ་ས། ག་རེ་འབྱུང་གནས། དེ་གཉིས་ཀྱི་མགོ་རེ་མི་ཤེས་གི། ད་འབྱུང་གནས་སྐལ་བཟང་ཕུན་ཚོགས་ལ་ཡང་ངས་དེ་ཡག་གི་རེད་བསམ་གི་ཡོད། ག་རེ་ལབ་ན་ཁོ་སྤྱིར་བཏང་གི་ས་ཆ་དེ་ན་ཁོ་ལས་ཀ་ཡག་པོ་བྱས་ཤག་ད་ལྟ་གཞོན་གཞོན་རེད། ཁོ་ཡར་རྒྱས་འགྲོ་བ་ཡོད་རེད། ང་ཚོ་ཉམས་མྱོང་བསགས་ནས་གཅིག་ནས་ཁོ་རང་སྤྱི་འཐུས་རེད། ཞར་དེ་ཞོར་དེ་ལ་ཁོ་ནུས་པ་འདོན་དགོས་རེད། འདོན་གི་ཞོར་དེ་ལ་ཁོ་ཡར་རྒྱས་འགྲོ་བ་ཡོད་པ་ཅིག་ཡིན་ན་མ་འོངས་པ་ཕན་གི་རེད་བ། འགོ་ཁྲིད་སྐལ་བཟང་ཡར་རྒྱས་འགྲོ་བ་ཡོད་མ་རེད་ད། ང་ཚོ་ཡོང་དུས་ནས་འགོ་ཁྲིད་སྐལ་བཟང་དེ་འདྲས་རེད། ད་ལྟ་ར་དེ་འདྲས་རེད། ད་ལོ་30་འགོར་བསྡད་ཤག་ཁེ་རེ་དམིགས་བསལ་གི་སྤུ་སྐྱེས་མ་སྤུ་ཟིག་སྐྱེས་མ་སོང་། ད་སྤུ་སྐྱེས་རྒྱུ་ག་བ་ཡོད་རེད། རེད་བ། ད་ཁོ་ག་རེ་བྱས་རེད་ཟེར་ན་ཁོ་མི་མང་འདུ་འཛོམས་ཆེན་མོ་ཟེར་ཡ་ཅིག་བྱས་རེད། ཞེ་བོ་ཨར་རྒྱང་ཅིག་མི་འཛོམས་སོང་ན་ཁོ་མ་འཛོམས་ན་མ་གཏོགས་མི་འཛོམས་ན་ད་ཅིག་བྱེད་རྒྱུ་ཡོད་མདོག་མདོག་ཅིག་མི་གླེན་རྟགས་འཛོམས་ཡོང་དུས་ཙམ་པ་ཐ་མ་ཨབ་སུ་མ་འདི་བྲིས་སོང་རེད། སྤྱི་འཐུས་ཚོགས་གཙོ་ག་རེ་ཟ། གཞོན་ནུ་ཚོགས་གཙོ་བརླག་སོང་བ་རེད། དེའི་སྐབས་ཀྱི་འགོ་ཁྲིད་སྐལ་བཟང་བརླག་སོང་བ་རེད། རྦད་དེ་བརླག་སོང་བ་རེད་ད། ཨབ་སུ་མ་འདི་ཐ་མ། ད་མི་མང་འདུ་འཛོམས་ཆེན་མོ་བྱུང་ནས་ག་རེ་བྱས་པ་རེད། གྲུབ་འབྲས་འདྲ་བོ་ག་རེ་རེད་ཟེར་ན་གང་ཡང་སྟོན་རྒྱུ་ཡོད་མ་རེད། དེ་ནས་རྙོག་དྲ་ལངས་གང་པོ་ལི་སི་གི་ལག་གི་ཉེས་བརྡ་རག་མི་མང་པོ་ཟིག་བཙོན་ཁང་ང་འགྲོ། དེར་དེ་ཆ་སེམས་པོ་ཟིག་བཟོས། འུ་སོང་བ་རེད་ད། ངོ་འདི་འདྲའི་གི་ལས་ཀ་བྱེད། ཁ་སང་དེ་རིང་ཁོས་བཤད་གི་འདུག་ཨ། ཐད་ཀི་བལྟས་ན་གླེན་པ་ཁྱེད་ཟེར་ནོ། མི་གི་བྱུང་ཚར་སོང་ཟིག་གི་ཞིག་གོ་ནི་ང་ཡིན་ན་འདི་གཅིག་གི་རེད། ཁྲིམས་ཞིབ་ཁང་ཐོར་ཙམ་པ་དེ་དེ་ད་གོ་བར་གཅིག་བཤད་དགོས་ཟེར་གོ་ལ་ཚར་སོང་བ་རེད་བ། ད་ལྟ་གི་ཨི་མ་ལིག་ནང་ན་ངས་ཁོ་ཡོད་བསམ་གི་འདུག་ཁོ་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་ཁོ་རང་ཞེ་བོ་གཅིག་ཡིན་ཟེར་ནས་ཁོ་རང་ཁ་སང་ནས་ཁོ་རང་ཚོགས་གཙོ་ལངས་གི་ཡིན། ཚོགས་གཞོན་ནང་ལངས་གི་ཡིན་ཟེར་ད་རེད། ཧ་ར་སོང་ཚོགས་གཙོ་ཚོགས་གཞོན་ནང་བསྡད་ས་གི་ལམ་ཁ་མེད་དུས་ཁོ་དེ་གཉིས་གཅིག་ཡང་འདོད་པ་མེད་ལ། ཁོ་རང་གི་འདོད་པ་དེ་ཐོག་མ་འགྲོ་ན་པོར་ཅི་ལོག་སྐྱོན་དུ་ཡོད་རེད་ཟེར་ནས་གོ་མྱོང་། བདེན་པ་མི་ཤེས། ད་ཁོ་པོར་ཅི་ལོག་བཞག་རེད། ངས་དེ་བསམ་དགོས་རེད། དེ་ཡིན་ཙམ་པ། སྔོན་འགྲོའི་ནང་ལ་ཁོ་ཚོ་མི་བཞི་ཡོང་རེད། བཞི་གི་ནང་གི་འཇིགས་མེད་འབྱུང་གནས་ཟེར་ཡ་དེ་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་ད་ལྟའི་ཟིག་གི་འགོ་ཁྲིད་ཐོབ་པ་སོང་ཙང་ཨ་ནི་མང་པོ་ཟིག་གི་འཇིགས་མེད་ལ་རྒྱབ་སྐྱོར་ཡེད་མཁན་མང་པོ་ཟིག་གི་ཨ་ནི་འགོ་ཁྲིད་ལ་རྒྱབ་སྐྱོར་བྱས་སོང་བ། ད་ཁྱེད་རང་ཚོ་རྒྱབ་སྐྱོར་བྱས་ནས་སོང་ནས་ཁོ་གི་ཨེ་ཏི་ཏག་ཏག་ཚོགས་གཙོ་ཚོགས་གཞོན་ན་དངོས་གནས་གི་ལུགས་འདོད་ལུགས་མི་འདུག་ཁོ་འོས་ཤོག་རྩིས་མེད་བྱེད་མཁན་རེད་བྱེད་མཁན་མ་རེད། དེ་ཁྱེད་རང་ཚོ་རྩར་བཅད་ལས་ཁོ་བལྟས་དགོས་རེད། བཀར་དགོས་རེད། དེ་མ་བྱས་ན་ང་ཚོ་འགོ་ཁྲིད་བདམས་ཚར་རེད། ཡི་གེ་སོང་ངས་ཁོ་རང་གི་ཁོ་རང་ང་འདོད་པ་ཡོད་པ་གང་བྱེད་བྱེད་བསྡད་ན། ཨ་ནི་ང་ཚོ་ལོ་5་ལ་སྒུག་བསྡད་དགོས་ན་ཆོ་མི་འདུག་ཨ། ཡ་བཞག་བཞག་པའི་རིང་ལ་ལས་ཀ་མ་བྱས་ན་དེད་ཤ་བཏང་དགོས་རེད། ངས་འགོ་ཁྲིད་གཅིག་བསམ་གི་འདུག་དེ་མིན་ན་སྤྱིར་བཏང་སོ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 ་གི་ཨེ་སི་ལ་ལས་རྒྱབ་སྐྱོར་སུ་སུ་བྱས་ནས་དེའི་ནང་གི་དམིགས་བསལ་གི་འགན་འཁུར་རེ་རྒྱབ་སྐྱོར་བྱས་ནས་དེ་གི་འགན་འཁུར་རེ་དེ་ལས་ད་རེས་སོ་སོ་གི་སྤྱི་འཐུས་དེ་གི་ཨེ་ལུགས་མི་ཤེས་མཁན་ནང་ན་འདུག་ཨེ་ལུགས་ཤེས་མཁན་ཅམ་ད་འདུག་དེ་གསལ་བོ་ཨེ་ལས་ཐག་གཅོད་བྱས་ནས་མི་མང་གསལ་བཤད་བྱེད་དགོས་རེད། འགོ་ཁྲིད་ལྟ་བུ་ཡིན་ན་དམིགས་བསལ་གི་བཀར་དགོས་རེད། ང་དོགས་པ་ཡོད། གཅིག་དེ་རེད། གཉིས་པ་དེ། མགོན་པོ་དོན་གྲུབ། གཞོན་ནུ་ཚོགས་གཙོ་དེ་མགོན་པོ་དོན་གྲུབ་ཡིན་པ་ཡང་མགོན་པོ་དོན་གྲུབ་ད་རེད། ང་དེ་དོགས་པ་ཡོད། གང་ཅི་ན་ཁོ་རྐུབ་སྟེགས་ན་ཡོད་རེད། ད་འདི་དཔེ་འོས་བསྡུ་ལ་འབྲེལ་བ་ཡོད་རེད། ད་འདི་ཚོགས་གཙོ་ལ་འབྲེལ་བ་ཡོད་རེད། དེ་ཡང་བྱེད་ཀྱིན་འབོ་བོ་ར་དེ་བྱས་ནས་ཁོས་སྐད་སྐད་མ་བྱས་ནས་བསྡད་ཡོད་རེད་བསམ་གི་འདུག་སྤྱིར་བཏང་སྤྱི་འཐུས་དེ་ཡིན་ན་ལས་ཀ་དེ་ཚོགས་གཙོ་ཚོགས་གཞོན་དམ་པ་སོ་སོའི་ལས་ཀ་ཨང་དང་པོ་རེད། ཁ་སང་ངས་ཤེས་ཡོད་བསམ་སོང་། འགོ་ལས་ཀ་དང་པོ་དེ་བཀྲ་ཤིས་པ་ཅིག་བྱེད་དགོས་ར། ལས་ཀ་དང་པོ་དེ་རྙོག་གླེང་དང་ཨ་ནི་རྟེན་འབྲེལ་ལོག་པ་ཅིག་རྟེན་འབྲེལ་ཁོ་རང་འཆུག་ཚར་རེད་ད། ཨེ་ཁོ་རང་ལུགས་མ་ཤེས་ན་རྟེན་འབྲེལ་འཆུག་ཚར་རེད་བ། ལས་ཀ་ག་འདྲ་བྱེད་ག་ད། ཨེ་ཁོ་རང་ལུགས་ཤེས་དགོས་བ་མ་རེད། ཚོགས་གཙོ་ཚོགས་གཞོན་བདམས་ཤེས་དགོས་བ་མ་རེད། ཚོགས་གཙོ་ཚོགས་གཞོན་བདམས་པ་གི་ཨེ་ཤོག་ལུགས་མ་ཤེས་པ་རེད་ད། འདི་གི་ང་ཚོ་སྤྱི་འཐུས་ལ་མང་ཆེ་བཟོ་དགོས་བ་རེད་ད། བཙན་བྱོལ་སྤྱི་ཚོགས་ནང་གི་སྤྱི་འཐུས་ཟེར་ཡ་ནང་ན་སོ་སོ་ཨེ་ཤོག་ལུགས་མ་ཤེས་ནི་རེད་ཡོད་རེད། ཨེ་ཤོག་རྩིས་མེད་ལ་ཕྱིན་སོང་ནི་ཡོད་རེད་ཟེར་ཡ་དེ་འདྲ་ཡོད་རེད། ད་དེ་འདྲའི་གི་ཁོ་གི་ལོ་རྒྱུས་ཀྱི་ཟིན་ཐོ་ཅིག་བཀོད་ཚར་རེད། ད་ལོ་གི་སྤྱི་འཐུས་གསུམ་གི་ནང་ནས་དེའི་ལོ་རྒྱུས་ཀྱི་བཙོང་ནས་སོང་ན་ང་ཚོ་ཞབས་འདྲེན་གི་རེད། ང་ཚོའི་ངོ་ཚ་རེད། དེ་འདྲའི་གི་ངོ་ཚ་དེ་ད་དེ་མི་སུས་བཟོ་འདུག་ད་རྩད་གཅོད་དགོས་རེད། ད་དེ་ངེས་པར་དུ་རྩད་གཅོད་ལས་ཐེར་འདོན་བྱེད་དགོས་རེད་མ་གཏོགས། སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་ཨེ་ཤོག་ལུགས་མ་ཤེས་ནི་ར་ཡོད་རེད། ད་རུང་ཨེ་ཤོག་ལུགས་རྒྱུ་སྦྱང་དགོས་རེད་ཟེར་ན་ཚེ་ག་བ་སླེབས་སོང་། འོ་འདི་འདྲ་ཞིག་རེད། ད་གཞན་པ་དེ་ང་མདོ་སྨད་སྤྱི་འཐུས་ཀྱི་ནང་དོགས་པ་ཡོད། སྤྱིར་བཏང་གི་ང་ད་ལྟ་གི་མདོ་སྨད་ཀྱི་སྤྱི་འཐུས་ནང་དོགས་པ་དཔེ་ཆེན་པོ་ཡོད། ད་ལྟ་ད་ལྟ་ངས་འདི་རེད་ག་རེ་རེད་ན་ང་དོགས་པ་གཉིས་གསུམ་ཟིག་ག་ཟ་བསྡད་ཀྱི་འདུག་དེ་འདི་དམ་པ་ང་དེ་རིགས་ངས་བཤད་ཚོད་འདྲ་བོ་ཐུག་གི་མི་འདུག་གཞན་པ་གཉིས་ཀ་ངས་རེད་ཟེར་ནས་100%་ཡོད་མ་དྲན། ང་དོགས་པ་ཟ་ས་ཟིག་ག་བྱང་ཨ་རིའི་སྤྱི་འཐུས་ནང་ག་རེ་ཟ། ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ནང་གི་ང་དེ་དོགས་པ་ཟ་གི་འདུག་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་གི་ནང་ལོགས་ནས་ཚེ་བརྟན་ཕུན་ཚོགས། གཡང་དཀར་ལགས། ཐུབ་བསྟན་རྒྱ་མཚོ་ཚོ་སྣང་དག་ཡོད་མ་རེད། ད་དེ་100%་རེད། ད་གཞན་པ་གཉིས་ཀ་དེ་དུ་དོགས་པ་དེ་གཞན་པ་གཉིས་ཀ་རེད། ད་གཞན་པ་གཉིས་ཀྱི་ནང་ནས་ང་ཚོའི་སྤྱི་འཐུས་དེ་དམིགས་བསལ་གྱི་ཅིག་ཡོད་ཅིག་ཆི་ཟིག་གོ་རེད། ས་བཤད་མཁན་འགྲོ་མཁན་དེ་འདྲའི་དེ་ད་མ་དྲན་རེད། ཡིན་ན་ཡང་ཚོགས་གཙོ་ཚོགས་གཞོན་དེ་ད་ཨེ་ལུག་གི་རེད་བསམ་གི་འདུག་དེ་འདྲའི་དེ་ད་བྱེད་ཀྱི་མ་རེད། ཁོ་ད་ལོ་ཨེ་ག་ཚད་ལུག་ཡོད་རེད། 300་ར་1000་གི་བར་ན་བསྡད་ཡོད་རེད། དེ་ར་ཁོ་བསམ་བློ་དེ་བཏང་དགོས་ར། རེད་བ། འོ་དེ་འདྲའི་ཟིག་རེད། ཁོ་དཔེ། ཁོ་བཤད་པ་ཡིན་ན་ད་ལྟ་གི་ང་ཚོ་སྤྱི་འཐུས་ལས་ཐོག་རྡོ་རིང་ཤོར་རེད། རྡོ་རིང་ཤོར་དགོས་ཡ་དེ་ར་དྲང་པོ་བྱས་ན་སྤྱི་འཐུས་རྒྱུན་ལས་ཀྱིས་བྱས་བཞག་འདུག་རྡོ་རིང་འདི་ནས་སྤྱི་འཐུས་རྒྱུན་ལས་ཀྱི་ཕྱོགས་སྐྱོད་ཀྱི་བཀའ་འཁྲོལ་མ་བརྟེན་འདི་ནས་ཚོགས་པ་མང་པོ་ཟིག་གིས་གདན་འདྲེན་བྱས་ཁོ་ཡོང་རོགས་མ་བྱས་ཁོ་ང་ཚོ་ཡ་བྱེད་གི་མི་འདུག་ཟེར་དེ་ཁོ་ཕོག་ཐུག་ཆེན་པོ་འགྲོ་ཡོད་རེད། དེ་གཅིག་རེད། གཉིས་པ་དེ། བློ་བཟང་ལུང་རྟོགས་ཟེར་ཡ་དེ་དེ་འདྲའི་གི་ཡག་པོ་ཅིག་ཡོད་རེད། སློབ་སྦྱོང་དང་གང་ཅིའི་ཐོག་ནས་ཟླ་ཉིན་ཁྲིམས་ཞིབ་ཁང་གི་སྐོར་ར་དེ་ཙམ་པ་ཁྲིམས་འགལ་གི་ཐོག་ནས་དེ་རྩོམ་མང་བྲིས་ཡོད་རེད། དེ་ནས་ཁང་གསར་ལ་རེད་ལས་ཀ་མང་པོ་ཅིག་ཡོད་རེད་ག་ན། ས་གནས་ས་ཐོག་ནས་ཕན་ཐོགས་པོ་ཞེ་པོ་ཡོད་རེད། ཡིན་ན་ད་ས་གནས་ས་ཐོག་ནས་ཐོབ་པ་ཙམ་གྱིས་ཐོབ་ཐུབ་གོ་བ་མ་རེད་བ། འདི་ཚོ་གསུམ་ཡོད་ན་འདི་ཚོ་གསུམ་དཔེ་ཏག་ཏག་གསུམ་རེད། དེ་གསུམ་ཆ་གི་ནང་ནས་བཞག་བཏང་ཁྱོད་བདམས་ཡོད་རེད་ད། ད་དེ་རང་གི་ཤེས་དགོས་རེད་ད། ད་ང་ཚོ་ང་གི་ནང་གི་གཞན་པ་དེ་ད་དོན་དག་ཅང་ཡོད་མ་རེད་ད་ག་ཟེར། ཁོ་རང་ངས་གོ་ཐོས་ཡིན་ན་ད་དེ་ཚོ་འདི་ནས་ཡ་ད་དེ་བཤད་དགོས་ཅིག་མ་རེད། ད་ཁོ་ད་ག་ཟེར། ཕ་རོལ་དེ་ཡོང་བའི་མི་གཞན་པ་ཟིག་གི་འོས་ཤོག་འཕྲོ་བརླག་ག་བཏང་གི་ཡོང་རེད། ཨོ་དེ་འདྲའི་ཙམ་ཟིག་རེད། ནོ་དེ་བཤད་གི་ཡོད། དེ་ཡིན་ཙམ་པ་ད་དེ་ཧ་གོ་གི་མི་འདུག་ཟེར། དེ་ནས་ད། ད་གཞན་པ། སྤྱི་འཐུས་ཚོགས་གཞོན། ན་མཁན་པོ་བསོད་ནམས་བསྟན་འཕེལ་ཚོགས་གཞོན་ན་བདམས་ནོ་དེ་ཉིད་ངས་གཅིག་ཁ་ཚང་ནས་ཤེས་ཡིན། གྲྭ་ཚ་བསོད་ནམས་ནོར་བུ་རེད་ཟེར་གི་གཞན་པ་དེ་མདོ་སྨད་ནང་ན་ཡོད་རེད། ང་དོགས་པ་ཟ་ས་མདོ་སྨད་ཀྱི་སྤྱི་འཐུས་ནང་ང་མ་གཏོགས་ང་གཞན་པ་གཅིག་ཡང་ཟ་གི་མི་འདུག་དེ་ཚོའི་ནང་ལ་ཡོད་རེད། ད་20་ཐམ་པ་བོ་དེ་ཆོས་བརྒྱུད་སྤྱི་འཐུས་10་ཐམ་པ་དེ་ར་ཨ་ནི་ཆུ་བཞི་སྒང་དྲུག་གི་དེ་10་ཐམ་པ་བོ་དེ་ཟེར་ན་འགྲིག་གི་ཐེ་བའི་ཕོག་ཟིན་ཤོག་གི་10་ཐམ་པ་བོ་ཟེར་ན་འགྲིག་གི་ད་དེ་རེད་བ། འོ་དེ་མ་གཏོགས་20་ཐམ་པ་བོ་དེ་མ་གཏོགས་ཡོད་མ་རེད་བ། དེའི་གྲངས་ཀ་དེ་བསྡད་འདུག་ཨ། འོ་དེ་གི་བཤད་གི་ཡོད། འོ་ད་དེ་གཉིས་དེ་དགོས་གི་བར་དེ་རེད། ད་མཁན་པོ་བསོད་ནམས་བསྟན་འཕེལ་ལ་ཚོགས་གཞོན་བདམས་བཏང་ན་ག་རེ་མ་འགྲིག་ག་ཡོད་རེད། ད་དེ་རེད་ཁོ་ག་རེ་ཅིག་འགྲིག་གི་མེད་ཡ་རེད་ཟེར་དེ་ར་ཤེས་དགོས་རེད། ད་དེ་ཤེས་གི་མེད་རྒྱུ་འདྲ་བོ་འདུག་ཨ། བཅའ་ཁྲིམས་གཏོར་ཉེན་དམངས་གཙོ་གཏོར་རྒོལ་བྱེད་ཉེན་ང་ཚོ་བོད་རྒྱ་མི་གི་བོད་ལ་ལག་མ་ཁེལ་བསྡད་ཡོད་ནོ་ད་ལྟ་བར་དུ་བསྡད་ཡོད་སྒྲིག་འཛུགས་འདི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྒྲིག་འཛུགས་འདི་འདྲས་བྱས་ནས་ཧྲ་ཐག་ཐག་རེ་བྱས་ནས་ད། རེ་བ་ཡོད་གི་ཟེར་སོ་འདི་མུ་མཐུད་ལས་འདི་འདྲས་བྱས་ནས་འདི་བྱས་བསྡད་ན་མུ་མཐུད་ལས་མང་ཚོགས་སྐྱོང་ཐུབ་གི་འདུག་ཟེར་སྒྲིག་འཛུགས་འདི་འདུག་ཟེར། ཨ་ནི་འཐབ་རྩོད་ཅིག་ཡོང་དུས་ཙམ་པ་མི་ཚེ་ཚད་ཡོད་རེད་མ་གཏོགས་མི་ལ་ཚེ་ཚད་མེད་རྒྱུ་ཅིག་ཡོད་མ་རེད། ད་ཚེ་ཚད་མེད་ལ་གནས་དགོས་ན་སྒྲིག་འཛུགས་འདི་རེད། སྒྲིག་འཛུགས་འདི་དེ་འདྲས་ཡག་པོ་བཟོ་ནས་སྒྲིག་འཛུགས་དེ་ཨ་ནི་མི་མང་ང་རྩིས་སྤྲད་ཡོད་རེད། རེད་བ། ད་མི་མང་རྩིས་སྤྲད་བཞག་དུས་ད་ད་ལྟ་ད་མི་གང་ཟག་གཅིག་ག་རག་ལས་པ་མ་རེད། ད་བཙན་བྱོལ་མི་མང་རག་ལས་བསྡད་པ་རེད། དེའི་རྒྱབ་རྩ་བོད་མི་མང་དང་ད་མང་པོ་ཟིག་འབྲེལ་བསྡད་པ་རེད། ད་རྒྱ་མི་གི་ཁ་འདེད་ཤོག་གོ་བཏང་བ་རེད་ད། རྒྱ་མི་གི་དམག་རྒྱག་ས་སྒྲིག་འཛུགས་འདི་ཆགས་གོ་རེད་ད། རྒྱ་མི་གི་སྒྲིག་འཛུགས་འདི་དམག་རྒྱག་ཡོང་དུས་ཙམ་པ་ད་འདི་གི་ནང་གི་དམངས་གཙོ་ཡིན་དུས་གཙོ་བོ་དེ་ཁྲིམས་ཀྱི་དབང་སྒྱུར་རེད་བ། ད་ཁྲིམས་ཀྱི་དབང་སྒྱུར་ལ་གཏོར་རྒོལ་བྱེད་མཁན་གཙོ་བོ་རེད། དེ་མ་ཟད་ཡང་བསྐྱར་ཁྲིམས་དེ་བསྐྱར་བཅོས་བྱེད་གི་མི་འཇུག་ག་བསྡད་བསྡད་མཁན་རེད། མཐའ་མ་དེ་ཁྲིམས་ཞིབ་པ་གཞན་གཅིག་ནོ་དེ་ར་མ་པར་འགྲོ་མཁན་རེད་ཁོ། དེ་འདྲའི་གི་མི་ནག་ཆེན་ཅིག་རེད། ལྷག་པར་དུ་ད་ད་ལོ་འོས་བསྡུའི་བརྒྱུད་རིམ་ནང་ལ་སོ་སོ་དང་རྐུབ་བཀྱག་ཤོར་འགྲོ་གི་འདུག་དེ་གཞན་གི་ཐོབ་ཐང་འཕྲོག་རྒོལ་བྱེད་མཁན་གི་ནང་ན་ཡོད་རེད་ཁོ། ཐོབ་ཐང་འཕྲོག་མཁན་གི་ནང་ན་ཁོ་ཡོད་རེད། དེ་ཁོ་རང་གི་སྤྱི་འཐུས་ལྷན་ཚོགས་ནས་བཤད་ཡོད་རེད། སྤྱི་འཐུས་ག་ཚོད་དེ་བྱེད་གི་སླེབས་སོང་ང་ཚོ་སྐད་ཆ་དྲི་གི་སླེབས་སོང་ང་ཚོ་སྐད་ཆ་ཡོད་ཅེས་ཡོད་རེད། ད་སྔོན་མ་གི་དེ་ཡག་པོ་ཡོང་མི་འདུག་མ་གཏོགས་ཤོག་ཟེར་རེད། ད་འདིའི་ཐོག་ནས་ངས་ད་གིན་གི་གོང་ནས་ཞུས་པའི་སྤྱི་འཐུས་རྒྱུན་ལས་ཕྱོགས་སྐྱོད་ལ་སོང་ན་འགྲིག་གི་མི་འདུག་ཟེར་ཡ་དེ་ཟླ་ཉིན་འགྲོ་ཚར་རེད་ཁོ་ཚོ། རྟ་ཞོན་ནས་འགྲོ་གི་ཡོད་བ། དཀར་རྒྱན་བསྟན་པ་ཡར་འཕེལ་དང་གར་ས་འཇུ་ཆེན་འབའ་མོ་གཉིས་འགྲོ་གི་ཡོད་བ། རྟ་ཞོན་ནས་གར་ག་ན་འགྲོ་གི་ཡོད་བ། དེ་གློ་སྨོན་ཐང་དོག་པོ་ཡིན་པ་ཡོད། བལ་ཡུལ་ར་དེ་ཐེངས་མ་གཉིས་འགྲོ་ཚར་རེད། ཤེས་རིག་གུར་ཟ་ཅིག་ཟབ་སྦྱོང་སྤྲད་གི་འགྲོ་དེ་ཟིག་ནས་ཁོ་ཚོ་ཅིག་འགྲོ་ཚར་རེད། ཁོ་ཚོ་བལ་ཡུལ་ལ་ཆབ་སྲིད་ཀྱི་སྡུག་ཅག་ཡོད་རེད། བོད་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དེ་ཚོ་ཐོབ་གི་ཡོད་མ་རེད། འགོ་ཁྲིད་ཟུར་པ་དེ་འདྲའི་མིང་གི་ཅི་ནས་ཨ་མེ་རི་ཀ་གི་མིང་ལོག་སོང་བ་དེ་འགོ་ཁྲིད་ཟུར་པ་ཟེར་བ། ལས་གནས་གང་ཡང་མེད་པའི་སྐབས་བ། མིང་ཙམ་ཟིག་ན་དེ་འདྲའི་ཅིག་བར་ཁོ་ཚོ་ལས་ཐོག་སྤྱི་འཐུས་དེ་གས་འགྲོ་ཆོག་གོ་བ་རེད། རེད་བ། འགྲོ་ཆོག་གོ་བ་རེད་ད། དེ་ཚོ་ར་བསམ་བློ་རེད། བསམ་བློ་གཏང་དགོས་ས་གི་གཞི་རེད། འོ་དེ་འདྲའི་འགྲོ་རེད་ད། དེ་འདྲའི་འགྲོ་ཡོང་དུས་ད་ད་ལྟ། ད་སྤྱི་འཐུས་ཤོར་ཡ་གི་ཉེན་ཁ་ཡོད་པ་ས་གནས་ས་ཐོག་ག་སོང་བའི་རྒྱུས་ལོན་ཅིག་བཏང་རེད། ཁོ་ཚོ་ས་གནས་ས་ཐོག་ག་སོང་དུས་ཙམ་པ་འོས་བླུག་མཁན་ག་འདྲ་འདུག་ཁོ་ཚོ་འོས་ག་འདྲ་འདུག་རྙོག་དྲ་ག་ཚོད་འདྲ་དགོས་འདུག་ཨ་ནི་དཀྲུག་ཤིང་རྒྱག་ཡ་ག་རེ་འདུག་དེ་ཡ་ཡང་གྲོས་ཚོགས་ནང་གི་ལབ་ན་ག་རེ་འདུག་གྲོས་ཚོགས་ནང་གི་ལབ་རྒྱུ་འདི་ཨ་ནི་མང་ཚོགས་ནང་སོང་བའི་ཁྱེད་རང་ཚོ་གི་ཁ་ནང་བཞག་ན་ཁྱེད་རང་ཚོ་གི་དཀྲུག་ཤིང་ག་ཚོད་རྒྱག་དགོས་དེ་ཚང་མས་ལས་ཀ་བྱེད་འགྲོ་དགོས་རེད་མ་གཏོགས་ཁོ་ཚོས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དང་བོད་ཀྱི་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་ཤེས་ཀྱི་མ་རེད་བ། ཁྲིམས་སྒྲིག་གཞི་གཏོར་ཡོང་ནས་ག་འདྲས་ཤེས་ཀྱི་རེད། འོ་དེ་གི་སོང་རེད། དེ་བྱས་དུས་ད་ལོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ཨ་ནི་ག་རེ་བྱས་པ་རེད་ཟེར་ན། འོས་བསྡུའི་འགན་འཛིན་གྱིས་ཁོ་ཚོ་ཡོང་བའི་ལམ་སྟོན་བྱས་ནས་ཁོ་ཚོ་གི་བར་ནས་སྐད་ཆ་བྱས་ནས་ད་ང་ཚོ་བལ་ཡུལ་གྱི་ད་ཁ་མཆུ་མང་ཡོང་གི་འདུག་ཨ། འདི་ཚོ་ཚང་མ་བཀག་མཁན་ནང་ན་ཁོ་ཡོད་རེད། ཁོ་ཡོད་ན་ད་ག་རེ་བྱེད་དགོས་རེད། འོ་ད་འདིའི་ཐག་གཅོད་དེ་མ་འོངས་པ་ནས་བཤད་གི། འདི་ཡིན་དུས་ཙམ་པ་ད་མ་འོངས་པ་དེ་ཁོ་རེ་རྗེས་མ་བཤད་གི། ད་འདི་བྱས་ཡོང་དུས་མཁན་པོ་བསོད་ནམས་བསྟན་འཕེལ་ཟེར་མཁན་དེ་ང་ཚོ་གནོད་སྐྱེལ་མཁན་དང་སྤྱི་ཚོགས་ང་ཚོའི་སྒྲིག་འཛུགས་དེ་མེད་པ་བཟོ་མཁན། ད་ཁ་སང་ངས་ད་གིན་བཤད་སོང་ང་། ཆབ་སྲིད་ཀྱི་དེ་མང་དུ་བཏང་། གཞིས་ཆགས་ཁག་འགྲོ་སོང་བཏང་། གཞིས་ཆགས་ཁག་གི་བོད་མིའི་བདེ་དོན་ཟེར་དགོས། ད་བཅའ་ཁྲིམས་ནང་སྐད་ཆ་བཤད་ན་བཙན་བྱོལ་བོད་མིའི་བདེ་དོན་ན་ཨ་ནི་འགྲོ་སོང་བཏང་ཉུང་བར་གཏོང་དགོས་གི་ཟེར། དེ་ཆབ་སྲིད་མ་ཡིན་པ་འདྲ་བོ་བཤད་ལེ། དེ་སྐྱབས་མགོན་རིན་པོ་ཆེ་གི་རྐང་བཙུགས་ནས་ནེ་རུ་རྗེ་ཞུས་ནས་ད་མི་དོམ་ནག་ཟིག་གི་ས་ཞིང་ཁ་ལྟ་བུའི་ཤིང་ནགས་བཅད་ལེ། ད་གླང་ཆེན་གི་ག་གི་དཀའ་ངལ་སྤྲད་ཡོད་རེད། ལྐོག་ར་ཅིག་གི་གར་ས་ལྐོག་ར་ཅིག་ས་ལྐོག་ར་ཀོབ་ར་གི་ག་འདྲའི་དཀའ་ངལ་སྤྲད་ཡོད་རེད། འདི་ཚང་མ་དཀའ་ལས་བརྒྱབ་ནས་ཨ་ནི་འཚོ་བ་སྐྱོ་བོ་རོལ་ནས་བསྡད་རེད་བ་ད། ཚང་མ་བསྡད་རེད་བ་ད། འཚོ་བ་སྐྱོ་བོ་རོལ་ནས་བསྡད་རེད་བ། བསྡད་ཡོང་དུས་ཙམ་པ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འདི་མེད་པ་བཟོ་དགོས་གི་ཟེར་ནས་འདི་འགྲོ་གྲོན་ཉུང་རུ་གཏོང་དགོས་གི་ཟེར་དུས་ཙམ་པ་དོན་དག་ག་རེ་བྱེད་དགོས་ན་གཞིས་ཆགས་འདི་ཚོ་མེད་པ་བཟོ་དགོས་གི་ཡོད་རེད་ཁོ་ལ། སྤྱི་འཐུས་དེ་ཚོ་འཁྱམ་འཁྱམ་མ་འགྲོ་ཡ་པེ་ཤ་མང་ཟེར། ཨ་ནི་ཕ་གི་མེད་པ་བཏང་ཡ་དེ་སྟེར་བ། དེ་ཡང་དེ་དང་པོ་ད་འགྲིག་གི་ཡོད་མ་རེད། ཁོ་དེ་རྒྱལ་བ་རིན་པོ་ཆེའི་བཀའ་དང་རྒྱབ་འགལ་བྱེད་མཁན་ཅིག་ཡིན་པ་གསལ་བོ་རེད་ད། འདི་ཙམ་པ་འདི་འདྲའི་ཅིག་ག་ཨེ་ལུགས་ན་ད་ཚད་ག་བ་སླེབས་སོང་། ཁྱོད་སྐྱབས་མགོན་རིན་པོ་ཆེ་བརྩི་གི་ཡིན་པས། ཁྱེད་དབུས་བོད་མིའི་སྒྲིག་འཛུགས་དེ་ཁྱེད་རྩ་ཆེན་པོ་མཐོང་གི་ཡོད་པས། བོད་མི་མང་གི་བདེ་སྡུག་དེ་ན་བོད་ཀྱི་རྩ་དོན་དུ་སེམས་ཁྲལ་བྱེད་གི་ཡོད་པས། བྱེད་གི་ཡོད་ན་མཁན་པོ་བསོད་ནམས་བསྟན་འཕེལ་ལ་ཨེ་ལུགས་ས་འགྲོ་གི་མ་རེད། ང་ཚོ་འདྲ་བོ་ངོ་རྒོལ་བྱེད་དགོས་རེད། ངོ་རྒོལ་བྱེད་མཁན་དེ་གི་ཡང་དག་པ་རེད། གང་ཟེར་ན་བཅའ་ཁྲིམས་གཏོར་མཁན་ཞིག་ང་ཚོ་ངོ་རྒོལ་བྱེད་དགོས་རེད་མ་གཏོགས་རྒྱབ་སྐྱོར་བྱེད་ས་འགྲོ་གི་མ་རེད་བ། ཡིན་པ་ཁོ་སྐབས་སྔོན་མའི་སྤྱི་འཐུས་རྒྱུན་ལས་ནང་ན་ཡོད་ཨ། ཁྲིམས་ཞིབ་ཁང་གཏོར་རྒོལ་བྱེད་དུས་གི་དེ་སྤྱི་འཐུས་རྒྱུན་ལས་ནང་ན་ཡོད་རེད། དེའི་སྔོན་གྱི་ཁོ་ཚོགས་གཙོ་རེད། རེད་བ། སྐབས་ཐོག་དེ་གི་ཚོགས་གཙོ་བཤད་དཀའ་མོ་རེད། འདི་འདྲ་ཅིག་རེད། འོ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཅིག་བཤད་ཡིན་འགྲོ་སོང་། དེ་ནས་ད་གཉིས་པ་དེ་ད་གསུམ་པ་དེ་རེད། གསུམ་པ། གསུམ་པ་དེ་ཁྲིམས་ཞིབ་ཁང་ཡིན་ད་ལ། ད་ཁྲིམས་ཞིབ་ཁང་ག་རེ་ཟེར་དགོས་རེད་ན། ང་ཚོ་ཡི་ག་རེ་ཟེར། དུང་དཀར་འོ་མའི་སིལ་ལེ་དེ་དགྲ་ཆུ་སྲིན་གང་ལ་མ་རྒྱག་ནམ་དུས་རྒྱག་ཟེར་ནི་རེད། ད་དེ་རེད་བ། ད་དགོས་ཡི་ཉིན་མོ་དགོས་རེད་ད། དཔའ་ཁས་ལེན་གདོང་སྐེད་པ་ཟེར་ལེ་ཁ་ཁྲིམས་ཞིབ་ཁང་ཚང་ན་ཁྱོད་ཡིན་ན་བསྡད་ཀིན་པས་ཟེར་དེ་ང་བསྡད་ཀིན་ཟེར་སོང་རེད་བ། ད་ཟླ་བ་ཕུན་སྐྱིད་ལྟ་བུ་སྐུ་ངོ་ཟླ་བ་ཕུན་སྐྱིད་ལྟ་བུ་ཡིན་ན་སྤྱི་འཐུས་ལ་ཁ་ལས་བཤད་བསྡད་བ་ལས་ཀ་མི་འདུག་ཡོང་གི་ཡིན་ཟེར་ན་ད་དེ་ཅི་ནས་ཉོབ་ཉོབ་ནས་ད་ལས་ཀ་ཡོད་ས་དེ་འགྲོ་གི་ཡིན་ཟེར་སོང་རེད་བ། ད་ལས་ཀ་བྱེད་རོགས་གྱིས། ལས་ཀ་དངོས་གནས་ཡག་པ་རེ་བྱེད་རོགས་གྱིས། ཁྲིམས་སྒྲིག་གཞི་ནང་བཞིན་བྱེད་རོགས་གྱིས། ད་ཕྱིར་བལྟས་བྱེད་རྒྱུ་ཡོད་ནི་མ་རེད། ད་ཁྱི་ཁ་ཐོན་ནས་རྟ་ཁ་འཐེན་ནས་ཕན་ཐོགས་ཅི་ཡང་ཡོད་མ་རེད། ད་གླ་ཆ་ཟོས་ཚར་རེད་ད། གླ་ཆ་ཟོས་གི་ཟོས་གི་ཨ་ནི། རང་ང་ད་ག་ཚོད་ཁྱོད་ཉི་མ་དྲོ་ཡ་ལ་ང་ཚོ་གླ་ཆ་སྤྲད་དེ་ལས་ཡོང་གི་མ་རེད་བ། རེད་བ། ལས་ཀ་དེ་བྱས་ན་དེ་གླ་དེ་སྤྲད་ན་གླ་དེ་ལ་བབ་པའི་ལས་ཀ་བྱེད་དགོས་རེད་བ། འོ་དེ་ཤེས་ཀྱི་ཡོད་ད། དེ་བྱེད་དུས་ཙམ་པ་ད་ད་ལྟ་ང་ཚོ་སྨན་པ་ཏཱ་ར། སྨན་པ་ཏཱ་ར་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་ཀྱིས་ག་རེ་བྱས་འདུག་ལབ་ན། ཀུན་སློང་ངན་པ་རེད་ཟེར་ནས་ལོ་8ཀྱི་གདམ་བྱ་གདམ་བྱེད་འཕྲོག་རེད། ཀུན་སློང་ངན་པ་རེད་ཟེར་ནས་ལོ་8ཀྱི་གདམ་བྱ་གདམ་བྱེད་འཕྲོག་རེད་ད། གོ་སོང་ངས། དེའི་སྐབས་ཀྱི་རྣམ་རྒྱལ་སྒྲོལ་དཀར་གྱི་སྐད་ཆ་བཤད་པ་དེ་བཅད་གཏུབ་བྱས་བཞག་འདུག་ཟེར་ན། རང་ང་བཅད་གཏུབ་བྱས་ནི་ཟིག་དོན་དག་ཡ་ཁྲིམས་དཀར་ས་དེ་ཉེས་པ་བབས་ས་འགྲོ་གི་མ་རེད་བ། ང་ཚོ་ལུང་དྲངས་དགོས་ན་དེའི་དཀྱིལ་ནས་ལུང་དྲངས་དགོས་རེད་མ་གཏོགས་དེབ་གང་ཟག་ཁེ་ཡོང་བའི་མགོ་ནས་མཇུག་བར་དུ་བྲིས་བཏང་ནས་འདི་ནང་ན་ཡོད་དེ། དེ་ཤེས་དགོས་མ་རེད་བ། དེ་ལུང་དྲངས་པ་ཟེར་ཡ་ལུང་དྲངས་རེད། ད་བརྙན་འདྲ་བོ་ཡིན་ན་གཏུབ་པ་ཡིན་ན། གཏུབ་རྒྱུ་དེའི་གི་བརྡ་ལོག་བརྡ་ཏག་ཏག་ཏུ་མ་འགྲོ་ནས་བརྡ་གཞན་པ་དུ་འགྲོ་དགོས་ན་དེ་གཏུབ་ནོ་དེ་འགྲིག་བ་མ་རེད། དེའི་གི་ད་དེ་འདྲའི་གཏུབ་མཁན་རེད་ཁྱེད་ང་ཚོ་སྐད་ཆ་བཤད་དགོས་རེད། བརྙན་གཏུབ་པའི་བཅད་གཏུབ་ཅིག་བཞག་འདུག་ཟེར་ཡ་དེ། སྐད་ཆ་ངོ་མ་བཤད་གོ་ནོ་དོན་དག་རྡོག་རྡོག་ཏུ་གོ་མ་ཅིག་ག་ཅིག་དེ། སྒང་ཟིག་ན་འོག་ཟིག་ན་ཅིག་ནས་བཅད་ལས། བུད་སོང་ན་སྒང་ཅན་མ་གོ་ན་ཨ་ནི་ཁོ་རང་ཁ་ཐུག་ག་བལྟས་ན་ཨ་ནི་གོ་བ་གཞན་པ་ཅིག་གོ་བ་སྡུག་ཅག་ཅིག་ཆགས་འགྲོ་ནི། གང་ཟག་ནས་བལྟས་པ་ཡིན་ན་ཏག་ཏག་ཡིན་ནི་དེ་འདྲའི་གི་རིགས་ཡོད་རེད། དེ་འདྲའི་རིགས་བྱས་ནོ་དེ་བཅད་གཏུབ་ཟེར་དགོས་ཡོད་རེད་མ་གཏོགས། སྐད་ཆ་གང་བཤད་ནས་དཀྱིལ་མ་ནས་ད་ཁོ་རང་གི་དོན་དག་དེ་ཚང་བསྡད་པ་གང་ཟག་དེ་ཁེ་ཡོང་ནི་ཟིག་བཅད་གཏུབ་བྱས་ནས་དེ་ནི་དེ་ལ་ག་རེ་ཅང་བྱེད་ཡ་ཡོད་མ་རེད། ཨ་ནི་སྐྱོན་བརྗོད་བྱས་ནས་ཟིག་ཀུན་སློང་བཙོག་པ་རེད་དེ་ནི། ཟེར་ན་ག་རེ་ཟེར་གོ། ཀུན་སློང་གཙང་མ་དེ་ག་ཡོད་རེད་ནི། དེ་སྐྱོན་བརྗོད་བྱས་ཙམ་པ་དེ་འགྲིག་གི་མི་འདུག་དེ་སྐྱོན་བརྗོད་བྱེད་དགོས་རེད་བ། དེ་རེད། ད་དེའི་གི་ཀུན་སློང་ཡང་དེ་འདྲ་ཅིག་ཡོད་རེད་ད། གཞན་པ་དེ་ཨེ་མ་ཐུབ་པ་གི་ཆེད་དུ་ནི་ཀུན་སློང་ངན་པ་གི་བྱས་བཞག་འདུག་ཟེར་ན་སྐད་ཆ་བདེན་པ་ཡོད་མ་རེད་ད། སྐད་ཆ་གི་གཞི་རྩ་ཁོ་རང་ཡོད་མ་རེད། སྐད་ཆ་རྫུན་མ་རེད། རྫུན་མ་དེ་ག་རེ་བྱས་བཤད་ན་ཕར་ཕྱོགས་དེ་ཨེ་མི་ཐུབ་པའི་ཆེད་དུ་ནི་གཞི་མེད་གི་སྐྱོན་འཛུགས་བྱས་བཞག་འདུག་དེ་གཞི་མེད་གི་དཀྲོག་གཏམ་བྱས་བཞག་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཀུན་སློང་ངན་པ་གི་བྱས་ནས་གཞན་པ་ཟིག་ག་མི་ཐུབ་རྒྱུ་གི་ཆེད་དུ་བྱས་བཞག་འདུག་ཟེར་གོ་ནོ་དེ་བཤད་དགོས་པ་རེད་མ་གཏོགས། ཁྱོད་སེམས་གི་ནང་ང་ག་ན་ཅིག་མ་ཐུབ་ན་ཆེ་ཟིན་ཟེར་དགོས་ཟེར་གོ་མ་རེད། སྐད་ཆ་ཤོད་བཤད་ཡ་དེ་དོན་དག་དེ་བདེན་པ་ཡིན་ན། དེ་སྐྱོན་དེ་མཐོང་མི་མཐོང་མང་ཚོགས་རེད། དེ་སྐྱོན་དེ་སྐྱོན་ཟིག་མཐོང་ནས་བཤད་ཡ་གི་དབང་ཆ་ཁོ་ཡོད་རེད། དེ་མི་ལ་སྨྲ་བརྗོད་རང་དབང་ཟེར། ཨ་ནི་འགོ་ཁྲིད་ཀྱི་ནང་ཁོ་ཚོ་འགོ་ཁྲིད་ཀྱི་ནང་བརྩི་དགོས་ར། བོད་མི་མང་གི་སྤྱི་འཐུས་ཤིག་གི་ཨ་ནི་འགྲེལ་ལོག་དེ་འདྲ་རྒྱག་གི་ཡོད་ན། ཨ་ནི་སྐད་ཆ་བཤད་གི་ཡོད་ན་དེ་སྐད་ཆ་དེ་འགྲིག་གི་མི་འདུག་དེ་དགག་པ་རྒྱག་ཡ་གི་ཐོབ་ཐང་མེད་ཡ་རེད་བས། དེ་འདྲའི་མང་གཙོ་ཟིག་ག་བ་ཡོད་རེད། ཨ་ནི་ཧམ་པ་བཤད་ན་འགྲིག་གི་ཡོད་མ་རེད། འགན་ཁུར་དེ་སྐད་ཆ་བཤད་དགོས་ར། དེ་ནམ་གྱི་འགྲོ་གི་སྐད་ཆ་དེ་ངས་བཤད་ཡོད་རེད་བ། བཤད་རྒྱུ་དེ་ལུང་དྲངས་ངས་བསྡད་ལས་བརྙན་གི་ནང་བལྟས་བསྡད་ལས་འདི་འདྲའི་བྱེད་ཉིན་ཅིག་ག་རེད་བ། སྐད་ཆ་རྡོག་རྡོག་བཤད་ན་དབུ་མའི་ལམ་གི་དབུ་མའི་ལམ་མ་འགྲོ་ཡ་དེ་རྒྱ་ནག་གི་འགོ་ཁྲིད་ལ་ཡིད་ཆེས་བྱས་བ། རྒྱ་ནག་གི་འགོ་ཁྲིད་ལ་ཡིད་ཆེས་བྱས་བསྡད་ཉིན་དེ་འདྲའི་གི་དབུ་མའི་ལམ་མ་དེ་འདྲའི་གི་བྱེད་ཉིན་གི་འགོ་ཁྲིད་ཅིག་ག་ཨ་ནི་ཡིད་ཆེས་བློ་གཏད་བྱེད་ཐུབ་ས་རེད་བས། ཁྱེད་རང་ཚོ་ངས་ཐུབ་ས་མ་རེད་ད་ཅེས་སྐད་ཆ་སྙིང་པོ་དེ་ཡིན་པ། སྐད་ཆ་དེ་ཡིན་པ། དེ་ཁྱེད་ཡར་མར་འཐེན་གྱི་ཅིག་ཡོད་མ། སྐད་ཆ་ཁོ་རང་དེ་རེད་བ། ད་ཁྱེད་རང་གི་གོ་བ་དྲང་པོ་ལེན་ན་འདོད་ན་ཀྱོག་ཀྱོག་ལེན་ན་འདོད་ན་དེ་ཁྱེད་རང་གི་འདོད་པ་རེད། སྐད་ཆ་དེ་ཡིན་པ། དེ་སྨན་པ་ཏཱ་ར་དེ་ན་ཡོང་བསྡད་ཡོད་བ། ད་དེ་འདི་སྨན་པ་ཏཱ་ར་ལོ་8་རེད་བ། ད་མཁན་པོ་བསོད་ནམས་བསྟན་འཕེལ་གི་ད་ལོ་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ཀ་ཆགས་ནས་བློ་བཟང་ཡེ་ཤེས་ཁོ་གཉིས་ཁ་མཐུན་བྱས་ནས་བལ་ཡུལ་གི་འདི་གི་མི་མང་ཁག་ཅིག་ལ་ཨི་ལི་ག་གི་ཐོབ་ཐང་འཕྲོག་བཏང་བ་རེད་བ། རྩིས་མེད་རྡོག་རོལ་བཏང་བཏང་བ་རེད་བ། རྡོག་རོལ་བཏང་བཏང་བ་རེད་བ། ད་འདི་ཡིན་དུས་ཙམ་པ། སྨན་པ་ཏཱ་ར་གི་བཤད་རྒྱུ་དེ་དོན་དག་བདེན་པ་རེད། དོན་དག་བདེན་པ་རེད་ད། ནམ་གྱི་འགྲོ་ག་སྐད་ཆ་དེ་འདྲ་ཟིག་བཤད་ཡོད་རེད་ད། བཤད་ཡོད་རེད། དེ་འདི་ད་ཨེ་ལིག་ན་འགྲིག་གི་མི་འདུག་ཟེར་དེ་ཁོ་རང་གི་བསམ་ཚུལ་རེད། དེ་སོ་སོ་གི་བསམ་པ་དེ་བརྗོད་རྒྱུ་གི་རང་དབང་ཡོད་རེད། དེ་ཁྲིམས་མཐུན་རེད། ད་ཀུན་སློང་བཙོག་པ་རེད་ཟེར་བཏང་རེད། ད་ག་རེ་ཡིན་ན་མིན་ན་དེ་འདྲའི་ཅིག་ག་ཁ་བཞག་ལོ་8་གི་གདམ་བྱ་གདམ་བྱེད་འཕྲོག་བཏང་རེད། ད་མཁན་པོ་བསོད་ནམས་བསྟན་འཕེལ་གི་ལས་ཀ་བྱེད་སྟངས། ད་བལ་ཡུལ་གི་དེ་ཚོ་ནི་སྔོན་འགྲོ་གི་འོས་གཞི་བླུགས་མ་བཅུག་ཟིན་ནོ་དེ་ཚོ། ཁོ་ཚོ་གཉིས་ཀྱི་ལམ་སྟོན་བྱས་རེད་བ། ཁོ་ལམ་སྟོན་བྱེད་གི་སླེབས་སོང་ཁོ་རང་གི་བྱས་པ་རེད་བ། དེ་ཡོང་དུས་ཙམ་པ་ད་འདི་ཚོ་ག་རེ་ཆགས་རེད། དེ་དང་འབྲེལ་བ་ཡོད་པའི་སྤྱི་འཐུས་དེ་གས་སོ་སོ་སྤྱི་འཐུས་འགྲོ་གི་ཡོད་རེད་བ། ཟླ་ཉིན་ངས་བྱེད་གི་འདུག་རྟ་ཞོན་ནས་འགྲོ་གི་འདུག་ཟེར། འཇུ་ཆེན་དཔའ་མོ་ར་ད་ལྟ་གི་ཆེ་འདྲ། བཀའ་བརྒྱུད་ཀྱི་འབག་དེ་གཉིས་ཀ་འབག་དམར་ནག་གཉིས་ཀ་འགྲོ་གི་ཡོད་ལ། རྟ་ཞོན་ནས་འགྲོ་གོ་ས་དེ་མཐོང་མཐོང་ངས། དེ་ཚོ་ས་གནས་ས་ཐོག་འགྲོ་ཚར་ད། གང་ལྟར་ཀྱང་། ད་ག་རེ་ཡིན་ན་འདྲ་མིན་ན་འདྲ། ད་ལྟ་སྤྱི་འཐུས་ལ་དྲི་གི་མཁན་པོ་བསོད་ནམས་བསྟན་འཕེལ་ལ་དྲི་གི་ཡོང་ཡིན་ན། སྤྱི་འཐུས་རྒྱུན་ལས་ལ་དྲི་གི་ཡོང་ཡིན་ན། གང་ལྟར་ཀྱང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ང་ལ་ལམ་སྟོན་བྱེད་གི་སླེབས་སོང་། ང་ཚོའི་བར་ན་སྐད་ཆ་ཡོད་ཟེར་དེ་བཤད་པ་རེད་ད། དེ་འབྲེལ་བ་མེད་ས་དེ་འགྲོ་གི་མ་རེད་ད། དེ་འབྲེལ་བ་ཡོད་པ་དེ་ནི་བསྟན་ཚར་རེད། དེ་ཡིན་དུས་ཙམ་པ་ད། ད་ཁྲིམས་ཞིབ་ཁང་གི་སྨན་པ་ཏཱ་ར་ལ་བལྟས་ན་ལྡབ་100་གི་ར་ཉེས་པ་ཆེ་གི་རེད་ད་དེ། ཡིན་ན་ད་ལྡབ་100་གི་ཉེས་པ་བཏང་གི་དེ་ན་མི་ཤེས། ད་ལོ་16 ལོ་23། དེ་འདྲའི་ཚིག་གི་གདམ་བྱ་གདམ་བྱ་འཕྲོག་དགོས་པ་རེད་མ་གཏོགས། དེ་ག་ཡང་བཏང་ས་འགྲོ་གི་མ་རེད་ད། ད་ཁྱེད་རང་ཚོ་ཁྲིམས་ཞིབ་ཁང་ཟེར་ཡ་དེ་གི་ནང་གི་ད་གི། ད་ཡེ་ཤེས་དབང་མོ་དེ་ཁ་སང་ཡེ་ཤེས་དབང་མོ་གི་དམ་བཅའ་ཕུལ་དུས་ཙམ་པ་སྐད་ཆ་ཉན་ཡིན་ད། དང་པོ་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དེ་གསར་ད་ང་ཚོ་གསར་འགོད་དེ་རིགས་ནང་བཤད་ཡོད་རེད། ཁྲིམས་སྒྲིག་གཞི་ཤེས་གི་ཡོད། ཁྲིམས་སྒྲིག་གཞི་ལྟར་དྲང་པོ་དྲང་བཞག་འགྲོ་གི་ཡིན་ཟེར་ནས་མོ་རང་གསར་འགོད་པ་བཤད་ཡོད་རེད། ཡི་གེ་ནས་དཔེ་དེ་འཇིགས་ཞུམ་ཆགས་སྡང་མེད་པར། གཅིག་གཅིག་གཅིག་མ་གཅིག་གཅིག་ཡིན་ཏེ་དཀོན་མཆོག་དཔང་དུ་བརྩི་གི་མནའ་བསྐྱལ་བ་རེད། ད་འཇིགས་ཞུམ་ཆགས་སྡང་ཚོ་མི་ཤེས་ར་མནའ་བསྐྱལ་བ་རེད། ད་ཁྱེད་རང་གི་འཇིགས་ཞུམ་ཆགས་སྡང་ཚོ་མི་ཤེས་ད། སྐྲག་སེ་གི་རེད་ད། ཐག་གཅོད་མཁན་ཟེར་གོ་རེད་ད། ཁྱོད་སྐྲག་ནས་ཁ་ཁ་འདུག་གི་མིན་ཟེར་ནས་ད་མནའ་བསྐྱལ་བཞག་ར། འཇིགས་ཞུམ་ཆགས་སྡང་དགོས་པ་མ་རེད་ཁྱེད་རང་། སེར་སྣ་གཏུམ་ནི་ཡོད་པ་མ་རེད་ཁྱེད་རང་། དེ་རེད་ད། ད་ཁྱེད་རང་དྲང་པོ་བྱེད་མ་བྱེད་རེད། མནའ་བསྐྱལ་བ་ད་ཟ་གི་ཡིན་པས། མི་དེ་ལ་བསྡད་གི་ཡིན་པས། ད་ཁྱེད་རང་ལྟ་བུ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡོང་བའི་གཞིས་ཆགས་ཚོའི་སློབ་གྲྭ་དེའི་ནང་གི་ཐོན་ཡོང་རྒྱུ་རེད་ད། འབྲས་བུ་རེད་ད། དེ་ད་བློ་བཟང་ཡེ་ཤེས་ར་འབྲས་བུ་དེ་ཡིན་ནི་རེད་ད་གང་ཤེས། ད་གླང་ཨོ་ད་འབའ་ཛར་ས་དང་ང་ད་འདི་བཤད་གི་དེ་ན་མི་འགྲིག་གི་ཟེར་གི་འདུག་ད། དེ་བསོད་ནམས་བསྟན་འཕེལ་ལ་སོགས་པའི་ཁ་རྒྱུག་བཏང་ར། ཁ་རྒྱུག་བཏང་རེད་བསམ་གི་ཡོད་ད། ངས་དེ་ཁ་རྒྱུག་བཏང་ར་ཟེར་ན་འགྲིག་གི་མ་རེད་ར། སྐད་ཆ་ཡོད་སྲིད་གི་འདུག་ཁོ་ཚོ་དེ་མཁན་པོ་བཤད་རྒྱུ་ར། འོ་འདི་འདྲ་རེད། ད་ཉུང་མཐའ་ལ་ལོ་24། གདམ་བྱ་གདམ་བྱེད་འཕྲོག་དགོས་རེད། དེ་ལས་ལྡབ་གསུམ་ཆེ་ཡ་ཡོད་རེད་ཟེར་ངས་དེ་བཤད་གོ་དེ་རེད། ཁ་སང་ངོ་མ་དེ་ག་ཤེས་ཡིན་ད་དེ་རེད་ད། དེ་ཡིན་དུས་ཙམ་པ་ད་ལྟ་རྒྱུ་ཡོད་ནི་མ་རེད། དེ་རེད། མཁན་པོ་བསོད་ནམས་བསྟན་འཕེལ་དེ་འདྲས་དེ་རེད། ད་བློ་བཟང་ཡེ་ཤེས་ལ་དེ་ལས་ལྷག་ཏུ་སྤྱོད་དགོས་རེད། འདི་རེད། ད་ཁྱེད་རང་ཚོ་ལོག་པ་བཞག་ཡོད་རེད། ཁ་སང་སྔོན་མ་ར་ཤི་ཡོད། ད་ལྟ་ར་ཤི་ཡོད། ཤི་གི་ཡོད། ད་ཐག་གཅོད་བྱེད་དགོས་རེད། ད་ཁྱེད་ཚང་ཁ་སང་སྔོན་མ་ཐག་གཅོད་བྱེད་དགོས་རེད། བྱེད་མ་ཐུབ་ནི་རེད། ད་དེའི་སྒང་སང་ཉིན་ནས་མ་ཆུ་གཏོང་གི་བཏང་དགོས་རེད། ད་བཤད་གྲྭ་བཤད་གྲྭ་སྒུག་བསྡད་ལེ། ཁྱེད་ཚོ་བསམ་བློ་བཏང་བསྡད་ལེ་ཅང་མི་ཤེས་ཀྱི་ཅིག་ཨ་མ་རེད། དོན་དག་འདི་ཚང་མས་ཤེས་འདའ་བ་རེད། རེད་བ། དེ་རེད། ཁ་སང་སྔོན་མ་ངས་ཤེས་ཡོད་པ་དེ་རེད། ད་རེད། ད་ཁྱེད་ཚོ་མནའ་སྐྱེལ་བར་དམ་བཅས་ཡོད་རེད། དེ་ག་ཚོད་ངོ་མ་ཤི་ས་རེད། ད་ག་རང་རེད་ད། ལྡབ་གསུམ་གི་ད་ཆེ་གི་རེད། ད་ལྡབ་ཚོ་ད་མང་པོ་གི་ཆེ་གི་རེད། ད་དེ་འདྲའི་གི་ལྡབ་ལ་པ་པའི་ཉེས་པ་བཏང་ན་དཀའ་ལས་ཁག་པོ་རེད། ད་ག་ཚོད་ངོ་མ་ཤི་ཡིན། ད་དེ་ཤི་བོ་བཏང་དགོས། ཁྱེད་ཚོ་མནའ་སྐྱེལ་བར་ད་ཁྲིམས་ཞིབ་ཁང་སང་། ཨ་ནི་ངས་ག་ཚོད་ངོ་མ་ཤི་ཡིན་པ་སྐུ་ངོ་ཟླ་བ་ཕུན་སྐྱིད། གྲོས་ཚོགས་ནང་བསྡད་ན་ལས་ཀ་མེད་གི། ང་དེ་གི་བསྡད་ཡོད་ཟེར། ད་ལས་ཀ་མེད་ན་ཡོད་ཁུ་དུ་ལས་ཀ་དེ་བྱེད་གི་སོང་རེད། ད་ཆེ། ད་ལས་ཀ་ཡག་པོ་བྱེད་ཨ། བལྟས་བསྡད་ཡོད་ད། སྒུག་བསྡད་ཡོད་ད། འོན་ཏེ་རེད། ད་ནི་ཡེ་ཤེས་དབང་མོ་ཁྲིམས་ཞིབ་པ་ཆེ་བ་ད། དེ་ར་ད། ཁྱེད་ཚོ་ང་ཚོ་བཙན་བྱོལ་ལ་ཡོང་བའི་ད་ལོ་སྟོང་ནག་ཅིག་འགོར་རེད། ཁྱེད་རང་ཚོ་སློབ་སྦྱོང་བྱས་སྤྲེལ་ད་སྔོན་མ་གི་མི་རབས་ལྟ་བུ་མ་རེད་ཟེར་སློབ་སྦྱོང་ཡོད་རེད། ལག་པ་བཞག་ཡོད་རེད་བ། འོན་ཏེ་རེད། ད་དེ་སྔོན་མ་དེ་ངས་ཤེས་ཚར་རེད། ད་ད་རེད། ད་གང་མགྱོགས་མགྱོགས་ཐག་བཅད་རོགས་བྱེད། རང་དེ་བཞིན་ནི་ཕན་ཐོགས་ཡོད་མ་རེད། ཁྲིམས་ཞིབ་ཁང་གི་ར་ད་ཁ་ཚང་གི་ཅིག་བཤད་གི་འདུག་བ། ད་དེ་ཚང་མ་དེ་རེད། ད་དེ་ནས་གཞན་པ་ཅིག་ད་གསར་འགོད་པ་དེ་གས་རེད། གསར་འགོད་པ་དེ་གས་ཁ་ཚང་ངོ་མ་ཤེས། གསར་འགོད་པ་དེ་གས་ག་རེ་བྱེད་བསྡད་པ་རེད་ད། སོང་ནས་ཁྲིམས་ཞིབ་ཁང་འགྲོ་གི་ནོ་ག་ནི་དེའི་གི་ག་རེ་ལབ་པ་རེད། ད་ང་ཚོ་ཁོ་ཚོ་གི་ད་གི་ཁྲིམས་རྩོད་པ་དེ་གས་སྐད་ཆ་དྲིས་བསྡད་ཀྱི་འདུག་ཁོ་ཚོ་སྐད་ཆ་དྲི་དགོས་པ་མ་རེད་ཟེར། ཁོ་ཚོ་མ་ཡིན་པའི་ཕྱི་ལོགས་ན་ཁྲིམས་རྩོད་པ་མང་པོ་ཡོད་རེད་བ། འོ་དེ་ཚོའི་སྐོར་ལ་བགྲོ་གླེང་བྱེད། མང་ཚོགས་ནང་གི་བགྲོ་གླེང་བྱེད། མང་དུ་བྱེད་དགོས་རེད་ད། འདི་སྐོར་ལ་སྐད་ཆ་གཅིག་ར་མ་བཤད་ལ་དེ་ལས་ག་རེ་བྱེད་ག་ཡི་གེ་ཁྲིམས་ཞིབ་ཁང་འགྲོ་དགོས་རེད། ཨ་ནི་རྒྱུག་གི་སོང་བའི་སྒོ་ཁ་ནས་ཁྱེད་ཚོ་ག་ཚོད་ག་ཚོད། ཁོ་ཚོ་ཁ་མཆུ་རྒྱག་མཁན་རེད། ཁྲིམས་ཞིབ་ཁང་སྙན་ཞུ་ཕུལ་གི་ཡོད་རེད། ཡར་ཕུལ་བཏང་དེ་ལན་ཡོང་ན་ཐག་གཅོད་བྱས་ན་མ་གཏོགས་ཁོ་ཚོ་བཤད་གི་མ་རེད། བཤད་ན་འགྲིག་གི་ཡོད་མ་རེད། ད་ཁྱེད་རང་ཚོ་རང་དབང་རེད། སོང་ཨ་ནི་དེའི་གི་ར་བ་ནང་ན་མེད་རྒྱུ། ད་ལྟ་གི་ག་རེ། ད་ལྟ་གི་འོས་བསྡུ་གི་སྐོར་གི་དེའི་གི་ཁྲིམས་རྩོད་པ་དང་དེའི་གི་གྱོད་ཡ་དེ་གི་ནང་ན་མེད་རྒྱུ། ཕྱི་ལོགས་ན་ཡོད་རྒྱུ་ཁྲིམས་རྩོད་པ་མང་པོ་ཡོད་ར། ཁྲིམས་ལུགས་ཤེས་མཁན་མང་པོ་ཡོད་ར་བ། སོ་སོ་ག་འདྲ་བྱས་ནས་འདི་ག་འདྲ་དེ་འགྲོ་ས་རེད་དེ་ར། གནད་དོན་མང་པོ་དེ་དེ་ནས་ཐག་ཆོད་ཡོང་གི་རེད། དེ་ཕྱོགས་གཉིས་ཆ་ཕན་གི་བར་ད། ཁྲིམས་ཞིབ་ཁང་ང་ཕན་གི་ཡོད་རེད། དེ་ན་ཁྲིམས་ཁ་མཆུ་རྒྱག་མཁན་དེ་ག་ར་ཕན་གི་ཡོད་རེད། ཡི་གེ་ན། ད་བློ་བཟང་ཡེ་ཤེས་གཙོ་བོར་མཛད་པའི་ཨ་ནི། མཁན་པོ་བསོད་ནམས་བསྟན་འཕེལ། མཁན་པོ་བསོད་ནམས་བསྟན་འཕེལ་དེ་ན་ཡོད་རེད་ད། ཁོས་ཁོ་ལ་ལམ་སྟོན་ཞུས་ཡོད་རེད་བ། སྔོན་མ་དེ་ག་ཡང་ཁོ་དེ་འདྲ་ཞིག་རེད། ད་དེའི་ནང་ནས་ཡོད་དུས་ཙམ་པ་ཁོ་ཚོ་བཀོད་ན་སྐད་ཆ་ཡོད་རེད། ད་རེས་ཀྱི་བོད་ཀྱི་འོས་བསྡུ་གི་ཐོབ་ཐང་འཕྲོག་མཁན་གྱི་ནང་ན་མཁན་པོ་བསོད་ནམས་བསྟན་འཕེལ་ཡོད་རེད་ད། ཁོ་རང་ཁོ་རང་གི་གྲོས་ཚོགས་ནང་ནས་བཤད་ཡོད་བ། འདི་ཚོ་ཐག་གཅོད་བྱེད་ཡ་དེ་ད་སོ་སོའི་ལག་པ་ཡོད་རེད། འདི་ཚོ་གནས་སྟངས་དེ་ཕྱི་ལོགས་ཀྱི་ཁྲིམས་ཞིབ་པ་དེ་གས་བྱེད་དགོས་རེད། ཁྲིམས་ཞིབ་པ་མིན་ན་ར་སྤྱི་ཚོགས་ནང་གི་ནི་དཔྱད་བརྗོད་པ་ར་འདི་འདྲའི་མང་པོ་ལ་སྐད་ཆ་དྲིས་ནས་བྱེད་དགོས་ཀྱི་ཡོད་རེད། ཁྲིམས་ཀྱི་གནད་དོན་དེ་ཐག་གཅོད་ཁོ་དེ་བྱེད་ཀྱི་རེད། ཁྲིམས་ལུགས་ལྟར་སོང་ན་ག་རེ་འདུག་ག་རེ་འདུག་ཨ་ནི་དངོས་ཡོད་གནས་ཚུལ་ས་གནས་ས་ཐོག་ལ་ག་རེ་འདུག་མང་ཚོགས་ནང་དྲི་བ་བཏང་ནས་ནི་བསམ་ཚུལ་བསྡུ་ལེན་བྱས་ན་འགྲིག་ར། ཁྱེད་ཚོ་མང་ཚོགས་ནང་ན་བསམ་ཚུལ་བསྡུ་ལེན་བྱས། དྲ་ཐོག་ནས་བསམ་ཚུལ་བསྡུ་ལེན་བྱས་ཆོག་གི་རེད་བ། སོ་སོ་གི་ཁ་བྱང་ཁུངས་ཡོད་པ་པར་དང་བླངས་བྱ་ཐབས་དེ་གས་སྤྲད་ལས་ནས། དེ་འདྲ་ལ་སྐད་ཆ་དྲིས། བྱེད་དགོས་རེད་མ་གཏོགས། ད་ག་ཚོད་བཞག་བཞག་གི་ག་རེ་བྱེད་ག་ད། འདི་འདྲ་བྱེད་ཀྱི་འདུག་ཨ་ནི་སོང་ཁྲིམས་རྩོད་པ་ཡི་གེ་འགྲོ་དུས་དེའི་སྒོ་ཙོག་རྒྱུག་གི་སོང་ཁོ་ལ་གཅིག་གཉིས་ཟེར་དུས་ཁོ་ཁྲིམས་དེ་གི་ཁྲིམས་རྩོད་པ་རེད་བ། དེ་ཁྲིམས་ཁང་ཡར་ར་འགྲོ་གི་རེད། སྒྲིག་གཞི་ལྟར་ར་འགྲོ་གི་རེད། དེ་ཁས་འགྲོ་གི་རེད་མ་གཏོགས་གཞན་བྱེད་གི་མ་རེད་བ། ད་ཁོ་མ་ཡོང་མཁན་དེ་དེ་མ་ཡིན་པའི་ཕྱི་ལོགས་ཀྱི་ཁྲིམས་རྩོད་པ་གི་ཁྲིམས་ལུགས་ཀྱི་ཤེས་བྱ་ཡོད་མཁན། ཨ་ནི་སྤྱི་ཚོགས་ནང་གི་ཅིག་ག་རེ་ཟེར་དགོས། ལས་ཀ་མང་པོ་བྱས་མྱོང་མཁན་མཁས་པ། ཁྲིམས་རྩོད་པ། ཁྲིམས་ལུགས་རིག་པའི་མཁས་པ། དེ་མིན་ན་སྤྱིར་བཏང་གི་སྤྱི་ཚོགས་ཀྱི་མཁས་པ་དེ་འདྲས་ལ་ཨ་ནི་སྐད་ཆ་དྲི་དགོས་རེད་བ། བགྲོ་གླེང་བྱས། དེ་ཁྲིམས་ཞིབ་ཁང་ཐག་གཅོད་ཡ་ལ་ཕན་གི་ཡོད་རེད། ཁྲིམས་ཞིབ་ཁང་གི་དེ་དེ་ལས་དེ་ཉན་དགོས་པ་མ་རེད། དེའི་ནང་ན་སྒྲིག་རྒྱུ་ཡོད་ན་སྒྲིག་ཆོག་གི་རེད་བ། ལེགས་བཤད་བྱིས་པའི་ངག་ལས་ལོངས་ཟེར། ག་རེ། ག་རེ། ད་དེ་སྔོན་མ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཡོད། དེ་དཔེ་རྒྱལ་བ་རིན་པོ་ཆེ་གི་ང་ཚོ་བོད་པའི་དེ་ཡག་པོ་འདུག་ཟེར། ཅིག་དོན་དག་ག་རེ་ཡིན་ན་ཕན་པའི་ལས་ཀ་དེ་ན་དགྲ་བོ་ཡིན་ན་ར། ཁོས་ཕན་པའི་སྐད་ཆ་དེ་ཕན་གི་ཡོད་ན་ཕན་སྐད་ཆ་དེ་ལེན་དགོས་རེད་ཟེར་ཡ་དེ་འདྲའི་བསྟན་ཡིན། ད་དེ་གཏམ་དཔེ་དེ་འདྲ་བོ་དྲན་པ་བརྗེད་ཤག་དེ་རེད་བ། ལེགས་བཤད་བྱིས་པའི་ངག་བྱིས་པ་དེ་ན་སྐབས་འདི་གི་དེ་དེ་ཧ་མ་གོ་བ་དེ་འདྲའི་སྤྱི་ཚོགས་དཀྱུས་མ་དེ་འདྲའི་གི་ནང་མི་དཀྱུས་མ་དེ་འདྲའི་གི་ནང་ན་ར་ལེན་རྒྱུ་ཡོད་རེད་ཟེར། འོ་དེ་ཟེར་གི་ཡོད་ད། རྡོག་རྡོག་དེ་རང་གི་དེ། འོ་དེ་ཙམ་ཟིག་དེ་རང་གི་ཞུ་དགོས་ཡ་གི་རྒྱུ་མཚན་ར། ད་དེ་མ་གཏོགས་ཁྱེད་རང་ཅང་དམིགས་བསལ་གྱི་ཅང་ཤེས་ཡ་མེད། ད་ཅང་ཁྱེད་རང་ཅང་མཐོང་གི་ར་མི་འདུག་ འོ་དེར་ད་རྡོག་རྡོག་རྒྱལ་སྤྱི་གཅིག་གི་རྩ་བ་དོན་དག་བཞི་བཤད་གི་ཡོད། གཅིག་དེ་རླུང་འཕྲིན་ཁག་དེ་ཚོ། ད་རླུང་འཕྲིན་ཟེར་གོ་ནོ་ང་ཚོ་གི་དམངས་གཙོའི་ཀ་བ་བཞི་བ་རེད་བ། ཡིན་གཅིག་མིན་གཉིས་སོང་ནས་ཁྲིམས་ཞིབ་ཁང་ར་ཨ་ནི་དེའི་གྱོད་ཡ་དེ་གའི་སྐད་ཆ་དྲི་དགོས་བ་མ་རེད། སྤྱིར་བཏང་གི་ཁྲིམས་ལུགས་ཀྱི་ཤེས་ནི་གི་སྐད་ཆ་དྲི་ཡ། ཨ་ནི་མང་ཚོགས་ནང་ན་ཉམས་མྱོང་ཅན། ཨ་ནི་མང་ཚོགས་ནང་ན་དཔྱད་བརྗོད་པ། མང་ཚོགས་ནང་ན་མཁས་པ་དེ་འདྲ་ཡོད་རེད། དེ་གང་དྲིས་མ་དྲིས་ཁྱེད་རང་གི་ལག་པ་རེད། གཅིག་ག་དྲིས་བཏང་ན་ཡང་གཅིག་གི་ཁོ་མ་དྲིས་ན་རྙོག་དྲ་ཡོང་གི་རེད། དེ་རྙོག་དྲ་བཤད་ཉན་གི་བཤད་གི་རེད། དེ་ཡ་མེད་ཅེས་ཤོག་ར་འགྲིག་རེད། དེའི་སྐད་ཆ་དྲི་དགོས་རེད། མང་གཙོ་ཀ་བ་བཞི་བ་ཡིན་ཟེར་དགོས་རེད་བ། ཀ་བ་བཞི་བ་དེ་ནོ་དེ་དག་ནོ། ཀ་བ་ཟེར་ཡ་དེ་ཅི་ཚོ་ད་ཁང་པ་དེ་ཧི་གོ་ན་ཟུར་བཞི་ནས་ཀ་བ་བཞི་ལྷང་གི་འདུག་ཨ། ཀ་བ་གཅིག་མེད་སོང་ན་ད་དེ་རྒྱུན་རིང་པོ་བསྡད་ཐུབ་གི་མ་རེད་བ། ཕ་ཕྱོགས་ས་གི་མགོ་ལྗིད་ཁོག་ཡོང་དུས་ཀྱོག་འགྲོ་བ་རེད། དེ་གི་ད་དཔོན་པོ་ཚོ་གཡས་སུ་ཡོང་ཚེ་ཀྱོག་འགྲོ་གི་ན། མང་གཙོ་སྤྱི་ཚོགས་ནང་གི་མང་གཙོ་ཀ་བ་བཞི་བ་དེ་ད་རེད། གང་ལྟར་ཀྱང་ཁང་པ་དེ་ཡོད་ན་ཁང་པ་དེ་བསྡད་ཡ་ལ་ཁྱེད་རང་ཚོ་དགོས་གི་ཡོད་རེད། ཁང་པ་དེ་བསྡད་དགོས་གི་ཡོད་ན། འོ་དེ་གི་ཁྱེད་རང་ཚོ་དེ་དུ་ཤུགས་བརྒྱབ་ནས་ཡར་ཀ་མར་ཀ་ཚང་མ་དྲི་དགོས་རེད། སྐད་ཆ་དྲིས་ནས་བགྲོ་གླེང་མང་དུ་ཚོགས་དགོས་རེད། འོ་དེ་རེད། དེ་ནས་གཉིས་པ་མོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཤིག་གི་ཐག་གཅོད་ནན་པོ་བྱེད་དགོས་རེད། ད་ག་རང་བྱེད་དགོས་རེད་ད། རེད་བ། ད་སྨན་པ་ཏཱ་ར་ལྟ་བུ་ལ་ལོ་8་ཀྱི་ཆད་བཏང་ན། ད་ད་རེས་ཀྱི་འདི་བསོད་ནམས་བསྟན་འཕེལ་ལ་འབྲེལ་བ་དེ་ཡོད་རེད། ཁོས་སྐད་ཆ་དྲིས་སོང་ཟིག་འདུག་ཨ། ཁོས་སྐད་ཆ་དྲིས་སོང་ཟིག་ཨ་ནི་སྐད་ཆ་དྲིས་རེད། ད་འབྲས་བུ་ཡག་པོ་དེ་ཐོན་མི་འདུག་ཨ། ཕ་གི་གདམ་བྱ་དཀར་ས་ངེས་གཞི་ལ་མི་མང་ཨེ་ལུགས་མ་རེད། མི་མང་གི་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་བཏང་བ་རེད་ད། དེ་ལས་ཀ་བྱེད་ཉིན་གཅིག་གཉིས་ཟིག་མ་རེད་ད། དེ་ར་གསང་བའི་སྒོ་ནས་འཕྲོག་བཞག་རེད་ད། ཡ། བལ་ཡུལ་རེད་མ་གཏོགས་ཧ་གོ་རྒྱུ་མ་རེད་ཡ། བལ་ཡུལ་ནི་ཨ་ནི་ཁ་ཤས་ཀྱི་ཨི་ལུགས་སྐོར་ད་སོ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 ་གི་ཨི་ལུགས་ས་ད་རྩར་གཅོད་དགོས་རེད་བ། གང་ལས་ན་དམ་དྲག་ཡོད་རེད་བ། རྩར་བཅད་ལས་འོང་དུས་ད་སོ་སོ་གང་འགྲོ་རྒྱུ་ཤེས་དགོས་མ་རེད། རྒྱུན་ལྡན་ཟིག་ན་བསྡད་བསྡད་ཀི་རེད། ཨ་ནི་གང་ནས་ན་ཅིག་ག་ཡོང་གི་རེད། རེད་བ། ཨ་ནི་ཅིག་ག་ཡོང་བཞག་གི་རེད། དེ་འགན་འཁུར་ཉེན་འདྲ་ཡོད་མ་རེད། ཨ་ནི་གོང་ནས་འདིའི་ཉི་མ་ཡིན་དེ་གསལ་བསྒྲགས་དེ་མ་ཐོན་ན་ཧ་གོ་གི་མ་རེད། དེ་ནས་ལྷག་འགྲོ་རེད། ད་བལ་ཡུལ་ནས་ང་ས་ས་ནས་ཡར་ར་ཚུར་ར་བྱེད་དགོས་རེད། ཨ་ནི་ཕ་ཕྱོགས་ཚུར་ཕྱོགས་ལས་ཤེས་སོང་ནི་ད་དེ་རེད། ད་གང་ལྟར་ཀྱང་འོས་བསྡུ་ལས་ཁུངས་ཀྱི་ཨོ་དེ་རེད། ད་ད་ལྟ་ང་གཅིག་བཤད་རྒྱུ་དེ་རེད། ད་སྨན་པ་ཏཱ་ར་ལ་བལྟས་ན་བསོད་ནམས་བསྟན་འཕེལ་ལ་ཉེས་པ་ཉིས་བརྩེགས་སུམ་བརྩེགས་བབ་གི་རེད། འོས་བསྡུའི་འགན་འཛིན་ན་བཞི་བརྩེགས་ལྔ་བརྩེགས་བབ་གི་རེད། ད་འོས་བསྡུའི་འགན་འཛིན་ན་ཕལ་ཆེར་ལོ་30་ནས་40་རེད་བ། 30་ནས་40་ད་ཡིན་པ་རེད། གང་ཞེ་ན་སྨན་པ་ཏཱ་ར་ལོ་8་ཀྱི་གདམ་བྱ་གདམ་བྱེད་ཁོག་རེད། དེ་འདྲའི་ཚིག་གི་10་དེ་ན་ར་ནོར་འཁྲུལ་ཆེ་ཡ་ར་ལོ་80་གི་དེ་འདྲའི་ཚིག་སྤྱོད་དགོས་རེད། ཚེ་ཕྱི་མ་ར་ད་རུང་ཨི་ལི་ཡ་གི་ཐོབ་ཐང་མེད་ཡ་བཞག་དགོས་ཀྱི་རེད། ར་ད་ལྟ་ལོ་ཡ་ར་ད་60་ཙམ་སླེབས་བསྡད་འདུག་དེ་སྒང་80་བཞག་ད་ལོ་ག་ཚོད་ཙམ་འགྲོ་གི་རེད། འོང་དེ་འདྲའི་རེད། ད་ཡང་སྐད་ཆ་བཤད་ཤིག་སོང་ན་སྐད་ཆ་སྡུག་ཅག་དེ་འདྲ་ཡོང་གི་འདུག་ད་ཁོ་ལ་ཉུང་མཐའ་ལ་ཁོ་ལྡབ་གསུམ། ལྡབ་བཞི། ལོ་32་ཡང་ན་རྒྱལ་སྲིད་24། དེ་འདྲའི་གི་ཁོ་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་དགོས་རེད། འོས་བསྡུ་འགན་འཛིན་ན་རོགས་པ་གཉིས་ཀ་ར་བྱེད་དགོས་རེད་ད། སྐད་ཆ་དྲང་པོ་བཤད་དགོས་རེད་ད། རོགས་པ་གཉིས་ཀས་དྲང་པོ་བཤད་ན། ད་བློ་བཟང་ཡེ་ཤེས་ཁོ་ཚོ་ཁ་མཐུན་ཡིན་གྱི་རེད། ད་གི་ཕ་གི་ཆེ་འདྲ་དེ། ཚེ་རིང་གཡུ་སྒྲོན་ལགས་དེ། དེ་སྔོན་མ་ནས་ཁྱད་མཚར་དེ་གཅིག་དེ་རེད། མདོ་སྨད་སྤྱི་འཐུས་ནང་གི་མ་ཤོར་དགོས་ཡ་དེ་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་དུས་ཙམ་པ་བྲོས་སོང་བ་རེད་བ། མོ་ཁྲ་ཁྲ་ཕ་ཁྲ་ཡོད་རེད། མོས་དེ་ཡག་པོ་བྱེད་ཀྱི་རེད་བསམ་གི་མེད། ཡིན་ན་ཡང་ད། བ་རུ་ད་ནི་མི་དགོས་ས་ནས་མཛུབ་མོ་རྡོ་བ་ར་ཙི་རེད་ཟེར་ཡ་ཅིག་ཡོད་ལ། མི་དགོས་ས་ནས་མཛུབ་མོ་རྡོ་བ་ར་ཨ་ཅག་སྣང་ས་དེའི་བ་རུ་ལ་ཤོར་སོང་བ་ད། སྣང་ས་སྙིང་རྗེ་ད་གཞུང་གི་ལས་བྱེད་རེད། དྲང་པོ་དྲང་བཞག་ཅིག་འགྲོ་དགོས་ད། ད་རེས་འོས་བསྡུ་གི་རྗེས་ཞོག་དུས་ཡག་ཅིག་ད་མོ་ཐ་མི་ཐོ་མེ་བ་སོང་ས་ར། དེ་གསར་འགོད་གསལ་བསྒྲགས་ཅིག་ད་རེད། མོ་ཧ་གོ་ན་སྣང་བ་སྐྱིད་པོ་ཅིག་བསྡད་འདུག་ཨ། སེམས་ཁྲལ་གང་ཡོང་གི་མི་འདུག་ཨ། འོ་དེ་རེད་ད། ད་ཡང་ཉེས་པ་དེ་མ་བབས་རང་བབས་རེད་བ། མོ་རང་འོས་བསྡུ་འགན་འཛིན་ལས་རོགས་ཀྱི་ནང་ན་ཡོད་རེད། ཉེས་པ་ལྕི་མོ་བཅད་དགོས་རེད། ད་འདི་མཁན་པོ་བསོད་ནམས་བསྟན་འཕེལ་ན་ལོ་24་གི་གདམ་བྱ་གདམ་བྱེད་འཕྲོག་དགོས་རེད། གང་ཅི་ན། ཁོ་ཚོ་ཁ་མཐུན་བྱས་རེད་བ། ད་འབྲེལ་བ་ག་རེ་རེད་ལབ་ན། ད་གི་ཇོ་བྷ་ཌེན་གི་དེ་ཅན་པོ་ར་ད་མང་པོ་ཟིག་བཤད་གི་འདུག་ད་ཁ་ཚང་ཟིག་ཡང་དགོན་པ་གཉིས་ཟིག་ཡོང་བསྡད་འདུག་ད་དེ་འདྲ་མང་པོ་ཟིག་ཨ་ནི། དངོས་གཞི་ཨེ་ལུགས་གཅིག་ཡོད་མ་རེད་བ། དེ་མཁན་པོ་བསོད་ནམས་བསྟན་འཕེལ་ཁོ་རང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་བཤད་རེད་བ། ང་རེ་ཡོད་ས་སྐད་ཆ་དྲི་གི་སླེབས་སོང་། ང་ཚོ་ཐག་གཅོད་ཅིག་ཡོད་ཅིག་བཏང་རེད། ཐག་གཅོད་ག་རེ་ཅིག་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། རྗེས་ལ་ད་གན་ཚི་མ་ལས་ཡོང་དུས། ཨེ་ལུགས་ཀྱི་ཡོང་དུས་ད་ཨེ་ལུགས་ས་རག་གོ་མ་རེད་གི་ཆོ། ད་ག་བ་ཡོད་རེད་དེ་ད་ཁྱེད་ཚོ། ད་དོན་གཅོད་དེ་སྙིང་མ་རྗེ། དོན་གཅོད་ད་དེའི་ནང་ཆེ་ཤོག་ས་མ་དྲ། ད་དེ་དྲུང་ཆེ་དེ་འདུག་ཨ། དེ་གི་ད་བཤད་དང་ཁ་ད་ངས་དྲུང་ཆེ་དེ་དཔེ་སྡུག་ཅག་བཤད་ཡོད། ད་ཅན་དེ་དྲུང་ཆེ་སྙིང་མ་རྗེ་གཞུང་གི་ལས་བྱེད་རེད། ད་ད་ལྟ་བསམ་བློ་བཏང་ན་སྒང་ནས་མ་མ་བཏང་བཞག་དུས་ཙམ་པ་ཁོས་ག་རེ་བྱེད་དགོས་མ་ཤེས་བསྡད་ཡོད་ཀྱི་རེད། ད་རུང་དྲུང་ཆེ་ཐོག་ད་རུང་འོས་བསྡུ་གི་འགན་འཛིན་ཡིན་མདོག་མདོག་ཅིག་ཁོ་ལ་ཞེ་པོ་ཅིག་བཤད་ཡོད་ཀྱི་ར། འགན་འཛིན་འོས་བསྡུ་ས་གནས་འོས་བསྡུ་འགན་འཛིན་ཡིན་ན་དབུས་འོས་བསྡུ་ལས་ཁུངས་འགན་འཁུར་དགོས་ར། བཀའ་ག་རེ་བཏང་ན་ཉན་དགོས་ར་བ། ཡང་ཞབས་པ་ནོན་ར་བ། ཡང་ཞབས་པ་ནོན་དུ་སྐྱོ་རུང་གི་ར་ཁོ་ཚོས། སོ་སོ་ཁེ་ཕན་ཡོང་དུས་ཙམ་པ་འགྲིག་གི་མེད་ཡ་ར་ཅིག་དངོས་ཡོད་གནས་ཚུལ་ཤེས་ཡོང་དུས་ཙམ་པ་ཁོ་ཚོས་མ་ནན་ཡོང་བྱེད་དུ་ཞབས་པ་ནོན་རེད་ད་ཟེར་གི་ར་བ། བློ་བཟང་ཡེ་ཤེས་ཀྱི་ཞབས་པ་ནོན་རེད་ད་ལབ་ཀྱི་ར། བློ་བཟང་སེང་གེ་གི་ལས་དེ་ལས་ཞབས་པ་ནོན་རེད་ད་ལབ་ཀྱི་ར། ད་དེ་འདྲའི་ཅིག་ཡོང་དུས་ཁག་ཡག་མ་རེད། ད་དེ་ཡིན་དུས་ཙམ་པ། ད་ནན་པོ་བཅོ་དགོས་རེད། ལྡབ་30ཙམ་ཡིན་ནི་རེད་ད། བློ་བཟང་ཡེ་ཤེས་འདྲ་བོ་ན་ལོ་32གི་དམ་བཅའ་དམ་བཅའ་འཕྲོག་དགོས་རེད། ཡ། ད་དེ་འདྲའི་མཚམས་འཇོག་དགོས་ཟེར་ཡ་དེ་ཡིན། ཨོ་ཧོ་ཧོ། ཡ་ཨ་ནི་ད་བདེ་མོ་བྱོས་ཚང་མ། བློ་བཟང་ཡེ་ཤེས་ཟེར་ཡ་དེ། དཔེ་མང་པོ་རེད་ད། ལྡབ་མང་པོ། སྨན་པ་ཏཱ་ར་དེ་ན་ལྡབ་བཞི་ལྔ་ཟིག་གི་ཆེར་བཏང་དགོས་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་ལ། དེའི་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལ་སྐད་ཆ་དྲིས་ཡོད་རེད་བ། ད་སྐད་ཆ་དྲིས་ཡོད་དུས་ཐག་ཆོད་ད་དེ་ར་དེ་ཆོ་དངོས་གཞི་གི་འོས་བླུག་མི་ཆོག་ག་དེ་ར་མི་མང་ང་། དེ་ཡིན་ཙམ་པ་དེ་སྨན་པ་ཏཱ་ར་དེ་ན་དེ་ར་ལྡབ་ལྔ་དྲུག་ཟིག་གི་ཆེ་ནི་རེད་ད། ག་རེ་བྱས་ན་དེ་འདྲའི་ཟིག་ཡིན་ན་མིན་ན་ད་ལོ་24གི་ཁྲིམས་ཐག་གཅོད་དགོས་རྒྱུ་རེད་ཉུང་མཐའ་ལ། རྦད་དེ་ཆེན་པོ་རེད་བ་ཡ། སྤྱིར་བཏང་འོས་བསྡུ་གི་དེ་རང་དབང་རེད། དངོས་གནས་བྱས་ན་ང་དེ་ཕྱིར་བསྡུ་བྱས་ན་མི་ཆོག་ཟེར་དགོས་རེད། ཡང་ན། སྤྱི་འཐུས་ལ་དྲིས་བཏང་ཟིག་སྤྱི་འཐུས་ཚོགས་གཙོ་དེ་ཚོ་སྐད་ཆ་དྲིས་བཏང་ཟིག་འཛིན་སྐྱོང་བཀའ་ཤག་ག་རེ་བྱས་མ་དྲིས་རེད་ནི། དྲིས་ཡོད་རེད་ཡོད་མ་རེད། འཛིན་སྐྱོང་བཀའ་ཤག་མ་དྲིས་སོང་སྤྱི་འཐུས་དྲིས་དགོས་ག་རེད། ཁོ་འོས་བསྡུ་འགན་འཛིན་དེ་རང་དབང་ཅན་རེད་ནི། དེ་ག་རེ་བྱས་ནི་རེད། འོ་འདི་འདྲའི་ཚོགས་མ་ད་གནད་དོན་ཚང་མ། ད་ག་རེ་ལབ་དགོས་རེད་ད། བ་ཉ་སྟེང་ཕ་ཉ་སྟེང་ལྟ་ན་བེའུ་ཕྱི་རོ་ཡིན་པ་ཧ་གོ་གི་ཟེར་ཡ་ཅིག་བ། ད་དེ་རེད། འཛིན་སྐྱོང་བཀའ་ཤག་མ་དྲིས་ཟེར་ཡ་དེ་ཡང་ངས་ག་རེ་ཟེར་དགོས་རེད་ཟེར་ན། སྤྱི་འཐུས་ཚོགས་གཙོ་གིས་དེ་ལབ་སོང་བ། དེའི་སྐབས་སུ་བཀའ་ཤག་གིས་ང་ཚོ་ར་དྲིས་སོང་འདྲ་བོ་དེ་འདྲས་ལབ་མི་འདུག་བ། གྲོས་ཚོགས་ནང་ནས་ལབ་རྒྱུ་དེའི་སྐད་ཆ་དེ་གཅིག་པོ་གཞིར་བཞག་གོ་ད། ཡང་ལྐོག་ནས་དྲིས་ནས་འཛིན་སྐྱོང་བཀའ་ཤག་ར་ཁུ་སིམ་མེ་བསྡད་ཡོད་ན་ཧ་གོ་གི་མེད་ད། ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་དྲིས་ཡོད་ས་རེད་བསམ་བསམ་གི། ཅང་རྙེད་མ་སོང་ང་། གོ་མ་སོང་། འོ་དེ་རེད་ད། ད་མཁན་པོ་བསོད་ནམས་བསྟན་འཕེལ་ལ། ད་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་མང་པོ་འཕྲོག་གོ། དེ་དང་འབྲེལ་ཡོད་ཀྱི་སྤྱི་འཐུས་སུ་ཡོད་ན་འཕྲོག་དགོས་རེད་དེ། གང་ཅི་ན་མང་ཚོགས་ཀྱི་དེ་འཕྲོག་བཏང་ཡིན། མང་ཚོགས་སྟོབས་ནག་དག་ཟིག་གི་གདམ་བྱ་གདམ་བྱེད་འཕྲོག་བཞག་པ་རེད། དེ་འཕྲོག་རྒྱུ་དབང་ཆ་ག་བ་ཡོད་རེད་ཁོ་ཚོ། འོ་དེ་འདྲའི་གི་སྐད་ཆ་བཤད་པ་རེད། འོ་དེ་རེད་ད་རྡོག་རྡོག་རེད་བ། ད་རེས་ད་ཁྲིམས་ཞིབ་ཁང་ཟེར་ཡ་དེ་ག་རེ་རེད་ལབ་ན། ཆུ་འཛིན། དོང་ཕྲུག་འོ་མའི་སྲིད་ལས་དེ་དགྲ་ཆུ་སྲིན་མགོ་ལ་མི་རྒྱག་ན་བའི་རྒྱག་ཟེར། ད་ཁྱེད་ཚོ་གླ་ཆ་སྤྲད་ལས་ད་ལྟ་བར་དུ་སུའི་རེད། ཁྱེད་ཚོ་ར་པ་ཁས་ལེན་བྱས་ནས་ཁྲིམས་ཞིབ་ཁང་གི་དེ་ཁྲིམས་དཔོན་ན་འགྲོ་གི་ཡིན་པས་འོས་མི་ལ་བདམས་ཏེ་ཙམ་པ་འགྲོ་གི་ཡིན་ཟེར་ནས། ཨ་ནི་མང་མོས་ཐོབ་ནས་འགྲོ་རྒྱུ་རེད་བ། སྐུ་ངོ་ཟླ་བ་ཕུན་སྐྱིད་ཡིན་ན་ར་ད། ལོ་མང་པོ་ལ་སྐད་ཆ་བཤད། གྲོས་ཚོགས་ནས་བཤད་བཤད་བཤད་ལས་ནས་འགྲིག་གི་མི་འདུག་ཟེར་ནི་རེད། སྔོན་མ་ཁྲིམས་ཞིབ་ཁང་གཏོར་རྒོལ་བྱེད་དུས་ཙམ་པ། པར་རྟགས་བཞག་ཡོད་རེད་ད། ཕོ་ཁྱོ་གའི་རྟགས་བསྟན་ཡོད་རེད། ད་ད་རེས་ཁྲིམས་ཁང་རང་གི་ནང་ཡོང་དུས་ཙམ་པ་ཕོ་ཁྱོ་གའི་རྟགས་དེ་ཉར་དེ་ཨ། ད་བཟོ་ལྟ་ཤོར་མ་བཅུག་ད་དངོས་གནས་ཀྱི་ཐག་གཅོད་ནན་པོ་བྱེད་དགོས་རེད། ཐག་གཅོད་ནན་པོ་བྱེད་དགོས་རེད་ད། ད་ངས་ག་རེ་བཤད་དགོས་རེད་ད། སྨན་པ་ཏཱ་ར་ལ་བལྟས་ན་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་སྐད་ཆ་དྲིས་ཡོང་དུས་ཙམ་པ་ཁོ་ཚོས་སྐད་ཆ་བཤད་མི་ཡོང་ཙམ་པ་ལྡབ་ལྔ་དྲུག་ཆེ་གི་ཟེར། བློ་བཟང་ཡེ་ཤེས་དེ་བལྟས་ན་ལྡབ་10གི་ར་ཆེ་གི་འདུག་ཟེར། 10གི་ཆེ་དེ་ལོ་80གི་དེ་བྱས་བཏང་ན་འགྲིག་གི་འདུག་ཟེར་དགོས་རེད། ད་རུང་ཆུང་མེད་ན་ཆེ་མི་འདུག་གདམ་བྱ་གདམ་བྱེད་འཕྲོག་བཞག་ན། ཉེས་པ་ཆུང་མེད་ན་ཉེས་པ་ཆེ་མི་འདུག་ད་དེ་རེད། དེ་ནས་ད་ངས་འབོད་སྐུལ་ཅིག་ག་རེ་ལབ། རླུང་འཕྲིན་ཁང་ལ་འབོད་སྐུལ་ཞིག་དགོས། དམངས་གཙོའི་ཀ་བ་བཞི་བ་དེ་ལ། ཀ་བ་བཞི་བ་དེ་གང་ཡིན་ན་ཀ་བ་དང་གཅིག་ནང་ཉར་བསྡད་དགོས་པ་མ་རེད་བ། ཀ་བ་བཞི་བ་དེ་བྱིས་པ་ས་གནས་སོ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 ་ལ་འགན་ཡོད་རེད་བ། མང་ཚོགས་ནང་གི་ཁྲིམས་རྩོད་ཀྱི་ཤེས་བྱ་ཡོད་མཁན། ཨ་ནི་ཕྱི་ལོགས་དང་དཔེ་བཞག་གི་བཞག་གི་ཆ་བཞག་གི་བཞག་གི་ཨ་ནི་དེ་འདྲའི་གི་དེ་བགྲོ་གླེང་བྱས། ཨ་ནི་དེ་འདྲའི་གི་ཁྲིམས་ཐག་བཅད་རྒྱུ་རྒྱལ་ཁབ་གཞན་པ་གཞན་པ་ནང་ན་དེ་འདྲའི་གི་རིགས་དེ་དང་འདྲ་བོ་འདྲ་བོ་གི་ཨ་ནི་དོན་རྐྱེན་ག་རེ་བྱུང་འདུག་ཁྲིམས་ཐག་ག་རེ་བཅད་འདུག་དེ་ཚོ་སྔོག་འདོན་བྱས་ནས་ཁྱེད་ཚོ་དགོས་ཡི་ཉི་མ་ད་དེ་དེ་རེད་བ། གསར་འགོད་པ་ཟེར་ཡ་དེ། ཨ་ནི་མི་གི་ཤེས་གི་མེད་དུས་ཙམ་པ་ཤེས་རྒྱུ་ཅིག་གི་ཆེད་དུ་དགོས་གི་ཡོད་རེད་མ་གཏོགས། ལྷག་པར་དུ་གསར་འགོད་པ་ཟེར་ཡ་དེ། དམངས་གཙོ་ཀ་བ་བཞི་བ་ཡིན་ཟེར་དགོས་ཡ་དེ་དཔོན་པོ་ལ་ལ་གི་དབང་ཡོད་བཤད་བསྡད་རེད། མང་ཚོགས་ཉམ་ཆུང་གི་ཡོང་གི་མེད་དེ་དེ་མེད་པའི་འཁྲབ་བསྡད་རྒྱུ་དེ་ཨ་ནི་ཧ་གོ་ནས་སྤྱི་ཚོགས་ནང་ཡོངས་བསྒྲགས་བྱེད་དགོས་ཡ་དེ་ཁྱོད་གསར་འགོད་པའི་ལས་ཀ་རེད་བ། འགྲིག་གི་ཡོད་ན་འགྲིག་གི་ཡོད་པ་དང་མ་འགྲིག་ན་མ་འགྲིག་ཚུལ་དེ་ཐེར་འདོན་བྱེད་དགོས་ཡ། ཁྱོད་ཚོ་རྒྱ་མིའི་དམར་ཤོག་གི་གསར་འགོད་པ་མ་རེད་བ། དམར་ཤོག་གི་གསར་འགོད་པ་ཡིན་ན་འགོ་ཁྲིད་ཀྱི་རྐུབ་བདག་གི་འགྲོ་ཡ་རེད། འོ་དེ་རེད། ད་ད་ལྟ་ཁྱེད་རང་ཚོ་གི་གསར་འགོད་པ་ཁྱེད་རང་ཚོ་གི་དཔེ་དེ་ཏག་ཏག་སང་སང་བཟོ་དགོས་རེད། འདི་གསར་འགོད་པ་གི་བཟོས་ཡོང་དུས་ཙམ་པ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁྲིམས་ཞིབ་ཁང་བ་ཕན་གི་ཡོད་རེད། མང་ཚོགས་བ་ཕན་གི་ཡོད་རེད། ཁྲིམས་ལུགས་ཀྱི་ཤེས་བྱ་ཡོད་མཁན་དེ་འདྲའི་གི་ལྟ་གི་ལྟ་གི་ལྟ་གི་བྱེད་ཀྱི་རེད་བ། ད་ལྟ་ཁྱེད་རང་ཚོ་གི་ཁྲིམས་རྩོད་པ་དེ་སྐད་ཆ་དྲིས་བསྡད་ཀྱི་འདུག་བ། ད་ལྟ་བོད་ཀྱི་ཁྲིམས་ལུགས་རིག་པ་གི་དེ་ཚོགས་པ་གི་ནང་གི་དེ་ཚོ་སྐད་ཆ་དྲིས་བསྡད་ཀྱི་འདུག་དེ་ཚོ་ད་ལྟ་གི་ཁ་མཆུ་དེ་དང་འབྲེལ་བ་ཡོད་མཁན་གྱི་མི་རེད་བ། ཁོ་ཁ་མཆུ་ལ་ད་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་མ་ག་རེ་ཡོང་ན་དེ་ལྟར་འགྲོ་དགོས་རེད་མ་གཏོགས་ཡོད་མ་རེད་བ། དེའི་ཕྱི་ལོགས་ན་ཡོད་མཁན་དེ་ལ་འབྲེལ་བ་མེད་མཁན། ང་ཚོའི་སྤྱི་ཚོགས་ནང་ན་ཁྲིམས་རྩོད་པ་ག་ཚད་ཡོད་རེད། མི་རིགས་གཞན་པ་གི་ནང་ན་ག་ཚད་ཡོད་རེད། ཁྱེད་རང་ཚོ་དབྱིན་ཇི་དེ་ཤེས་གི་ཡོད་རེད། ཨ་ནི་དེ་འདྲ་ལ་སྐད་ཆ་དྲིས། དོན་དག་དེ་དང་འདྲ་མཚུངས་བཟོ། སྒྲུང་བཟོ། བརྗོད་གཞི་བཟོ། ཡིན་གཅིག་མིན་གཉིས་ང་ཚོ་གི་འདི་འདྲས་ཅིག་བྱས་བཞག་འདུག་ང་ཚོས་འདི་ལ་ཐག་གཅོད་ག་འདྲས་བྱེད་དགོས་རེད་དེ་འདྲས་སྐད་ཆ་དྲི་དགོས་པ་མ་རེད། ཨ་ནི་འདི་འདྲས་བྱས་ནས་མི་མང་གི་ཐོབ་ཐང་འཕྲོག་པ་ཡིན་ན། ས་གནས་འོས་བསྡུ་ཚོགས་ཆུང་གི་ནོར་འཁྲུལ་བྱུང་བ་ནས་ནོར་འཁྲུལ་བྱས་པ་ལ་བརྟེན་ནས་ཨ་ནི་མང་ཚོགས་འོས་བླུག་ཡ་གི་གོ་སྐབས་མ་བྱུང་ན་ག་རེ་བྱེད་དགོས་རེད། འོ་དེ་བརྗོད་གཞི་ཞིག་རེད་བ། ཨ་ནི་ས་གནས་འོས་བསྡུ་འགན་འཛིན་གྱི་བྱེད་སྟངས་ཅིག་ཟེར་དགོས་རེད། འདི་འདྲས་ཀྱི་འདི་འདྲས་བྱས་ནས་དོན་རྐྱེན་འདི་འདྲས་ཅིག་བྱུང་ན། ཨ་ནི་ག་བ་བབ་ཀྱི་འདུག་ག་བ་འགྲོ་དགོས་རེད། ནོར་འཁྲུལ་སེལ་ཤོར་གི་ཉེས་པ་ག་ཚད་ཅིག་བབ་ཀྱི་རེད། ཁྱེད་རང་ཚོའི་རྒྱལ་ཁབ་ནང་གི་ཡིན་ན་ཉེས་པ་ག་ཚད་ཅིག་བབ་ཀྱི་རེད། ད་ཁྲིམས་རྩོད་པ་དེ་གས་ལངས་ཡོང་དགོས་རེད། སྔོན་མ་ཁྲིམས་རྩོད་པ་གསུམ་འཕོ་འགྱུར་བཏང་དུས་ཁྲིམས་རྩོད་པ་ཁ་ཤས་ལངས་མྱོང་བ་རེད་ད། འོ་དེ་འདྲའི་གི་གསར་འགོད་པ་དེ་གས་གི་སོང་། ད་ལྟ་གི་ཁ་མཆུ་འདི་དང་འབྲེལ་བ་མེད་རྒྱུ་གི་གསར་འགོད་པ། ད་ང་ཚོ་བོད་པའི་ཁྲིམས་རྩོད་པ་ག་རེ་ཟ། གསར་འགོད་པ་ཚ་ཁྲིམས་རྩོད་པ། ང་ཚོ་བོད་པའི་ཁྲིམས་རྩོད་པ་ཡིན་ན་སྐད་ཆ་དེ་བཤད་ན་འགྲིག་གི་ཡོད་རེད། ང་ཚོ་བོད་པ་མ་ཡིན་པའི་གཞན་པ་ལ་དྲི་དགོས་ན། དེའི་གི་བརྗོད་གཞི་དེ་དང་འདྲ་བོ་གི་སྒྲུང་གསར་བ། གནད་དོན་དེ་འདྲའི་གི་ཐོག་ལ་ག་རེ་རེད་དེ་བགྲོ་གླེང་བྱེད་ཆོག་གི་རེད་བ། དགོས་པའི་ཉི་མ་ད་དེ་འདྲའི་སྐབས་ལ་ད་ཁྱེད་རང་ཚོ་དགོས་གི་ཡོད་རེད་ད། ད་དགོས་པའི་ཉི་མ་སོ་སོ་ཆད་གི་མ་འཇུག་མི་དགོས་ས་ལ་ལྷག་དགོས་ས་ལ་ཆད་ཟེར་ཡ་ཅིག་བ། ད་དེ་ཆགས་གི་ཡོད་རེད། ཁྱེད་རང་ཚོ་གསར་འགོད་པ་དེ་གས་ད་སོང་ཡ་ལོང་། ཁྲིམས་རྩོད་པ་ཟུར་པ་ག་ཚད་ཡོད་རེད། ལས་བྱེད་རྒན་པ་ག་ཚད་ཡོད་རེད། འོས་བསྡུ་འགན་འཛིན་ཟུར་པ་ག་ཚད་ཡོད་རེད། ད་དེ་ཚོ་གི་འདི་དང་འབྲེལ་ནས་ལན་རྒྱག་གི་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ན་ཁྲིམས་ལུགས་ཀྱི་ཤེས་བྱ་ཅན་ག་ཚད་ཡོད་རེད། ཡང་ན་འདི་འདྲའི་གི་ཉམས་མྱོང་ཅན་ཡོད་ར། དེ་ཚོ་ག་འདྲས་འདུག་དེ་མིན་ན། སྔོན་མ་ཁྲིམས་དེ་བཟོ་དུས་ཀྱི་མི་དེ་འདྲའི་གི་ཡང་བཟོ་རྒྱུ་གི་དེ་འདྲའི་གི་ཡོད་ར། དེ་ཚོ་དུས་དེ་མིན་ན་མི་རིགས་གཞན་པ་སྐད་ཡིག་གཞན་པ་གི་ཐོག་གི་དེ་ལ་དོན་དག་སྒྲོམ་གཞི་འདི་འདྲའི་བཟོ་ནས་དོན་དག་འདི་དང་འདྲ་མཚུངས། དཔེ་མཚོན་འདི་དང་འདྲ་མཚུངས་སྐོར་ལས་དེ་འདྲའི་ལ་ག་རེ་བྱེད་ཀྱི་འདུག་ཟེར། དེ་ཚང་མ་ཅིག་ད་ཁྲིམས་ཞིབ་ཁང་ཐག་གཅོད་བྱེད་ཡ་ལ་ཕན་གི་རེད་བ། འོ་དེ་རིང་དེ་ཙམ་ཟིག་ཡིན། ཐུགས་རྗེ་ཆེ། ཨ་ནི་ད་རེས་དེ་ཙམ་ཟིག་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན།